ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་དེ། ལེའུ་ལྔ་པ་དེ་རོ། ལེའུ་ལྔ་པ་དེ་ཁ་སང་དེ་ཡན་ལག་བདུན་བྱས། དེའི་སྒང་ལ་བསྔོ་བ་སྨོན་ལམ་བྱས་ནས་བསྔོ་བ་སྨོན་ལམ་ཚིགས་བཅད་ད་ཡན་ལག་བདུན་དང་བསྔོ་བ་སྨོན་ལམ་མཉམ་དུ་བྱས་ནས་ཚིགས་བཅད་20་ཐམ་པ་འདུག་བ། ད་དེ་འདོན་དགོས་རེད་གསུངས་ནས་ཉི་མ་གཅིག་ལ་ཐེངས་མ་གསུམ་གསུམ་འདོན་དགོས་རེད་ཟེར་ཡ་གི་ད་མཚམས་དེ་སླེབས་དེ་ཡོད། ཚིགས་བཅད་20་ཐམ་པ་དེ། 20་ཐམ་པ་ལབ་དུས་ག་ལ་ཡན་ལག་བདུན་གྱི་ཚིགས་བཅད་བཞི་ཡིན་ན་ཅིག་ཡོད་རེད་བ། དེ་ནས་མར་ཕྱིན་ནས་ཡན་ལག་བདུན་པའི་གི་མཐའ་མ་དེ་ལ་ཡ་ཡན་ལག་བདུན་ཡོད་རེད་བ། ད་ཡན་ལག་བདུན་ནང་ལོགས་ལ་ཡན་ལག་དྲུག་སོགས་རེ་ཅིག་རྩ་བའི་ཚིགས་བཅད་ནང་ཡོད་པ་བྱས། འོ་ད་ཡན་ལག་བདུན་ག་རྩ་བའི་ཚིགས་བཅད་ནང་ཡོད་པ་བྱས། དེ་ནས་ཡན་ལག་བདུན་པ་ནས་མར་འཕྲོས་ནས་ཡན་ལག་བདུན་པ་བསྔོ་བ་སྨོན་ལམ་སྐབས་ལ་འཕྲོས་ནས་སྨོན་ལམ་སྐབས་ལ་འཕྲོས་ནས་དེ་ནས་མར་ཚིགས་བཅད་བྱས་ནས་སྡོམ་རྒྱག་ཡོང་དུས་ཚིགས་བཅད་20་ཐམ་པ་འདུག་ད་དེ་ཡིན་དུས་ཚིགས་བཅད་20་ཐམ་པ་དེ་ཉི་མ་གཅིག་ནང་ལོགས་ལ་གསུམ་གསུམ་འདོན་དགོས་རེད་ཟེར་ཞིག་རེད་བ། ད་དེ་ཡིན་དུས་ད་ལྟ་སྨོན་ལམ་འདི་ཚོ་གང་ག་ལོ་བྱང་ཆུབ་སེམས་དཔའི་སྨོན་ལམ་ཤ་སྟག་རེད་དོ། ད་བྱས་ངས་ཁ་སང་ཞུས་ཡིན་པ་སོ་སོ་གི་མིང་ཐོས་པ་མིང་དྲན་པ་ལ་བརྟེན་ནས་འཇིགས་པ་ཞི་བར་ཤོག་ཟེར་ནས་སྨོན་ལམ་འདོན་སྐྱོན་ཡ་དེ་ད་བྱང་ཆུབ་སེམས་དཔའི་སྨོན་ལམ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ང་རང་ཚོ་ཡང་བྱང་ཆུབ་སེམས་དཔའ་དེ་དག་གི་རྗེས་སུ་བསླབས་ནས་བསྔོ་བ་སྨོན་ལམ་བྱས་པ་ཡིན་ན། དེ་ནས་མ་འོངས་པ་ལ་ཡང་སྨོན་ལམ་གྱི་མཐུ་ལ་བརྟེན་ནས་སོ་སོའང་ཞལ་འདོན་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ནུས་པ་ཐོབ་ཡ་དེ་འདྲས་ཡོང་གི་ཡོད་ས་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་སྨོན་ལམ་སྲབ་ཀྱི་ཁ་ལོ་ཡིན་ཟེར་གྱི་ཡོད་རེད་ད། སྨོན་ལམ་སྲབ་ཀྱི་ཁ་ལོ་ཡིན་ཟེར་ནས་ཁྱེད་རང་སྲབ་ཀྱི་ཁ་ལོ་ཟེར་དུས་ག་ལ་སྲབ་ལབ་དུས་ག་ལ་ང་ཚོ་རྟ་ཁ་གཅོད་བྱེད་ཡ་གི་བཀྲམ་མདའ་ཟེར་གྱི་རེད་བ། ང་ཚོ་རྟ་ཞོན་དུས་ཉིན་ད་ང་ཚོ་སྔོན་མ་ཡིན་ན། འཕྲུལ་ཆས་འཕྲུལ་འཁོར་དེ་ཚོ་མེད་པ་ཡིན་དུས་ཕར་འགྲོ་ཚུར་འགྲོ་བྱེད་པའི་སྐབས་ལ་རྟ་ཞོན་བྱས་ནས་འགྲོ་གི་ཡོད་རེད་བ། རྟ་ཞོན་འགྲོ་བའི་སྐབས་ལ་ཡང་རྟ་ལ་ཡང་ཁ་ལོ་བཅོས་ཡ་ཅིག་ཡོད་རེད་བ། རྟ་ཕར་ཚུར་ཁ་ལོ་བཅོས་ཡ་ཅིག་ཡོད་རེད་བ། དེའི་མིང་འདི་ལ་བཀྲམ་མདའ་ལབ་ཀྱི་འདུག་སྲབ་ཡིན་ན་ཅིག་ལབ་ཀྱི་འདུག་འོ་དེ་ཁ་ལོ་བཅོས་ཡ་དེ་ཡོད་པ་ཡིན་ན་དེ་ནས་རྟ་དེ་ཁ་ཐུག་འགྲོ་ཡ་དང་ཨ་ནི་གཡས་ལ་འགྲོ་ན་གཡས་ལ་འགྲོ་ཡ་ཅིག་དང་གཡོན་ལ་འགྲོ་ན་གཡོན་ལ་འགྲོ་ཡ་ཡོད་པ་ནང་བཞིན་བྱས་ནས་འགྲོ། རྟ་དེ་ཁ་ལོ་བསྒྱུར་གྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ང་ཚོ་བསྔོ་བ་སྨོན་ལམ་ཟེར་ཡ་དེ་ཁ་ལོ་བསྒྱུར་གྱི་ཡོད་རེད། བསྔོ་བ་སྨོན་ལམ་ཡག་པོ་བརྒྱབ་པ་ཡིན་ན་ཡག་པོ་ཡོང་གི་ཡོད་རེད། ད་སྡུག་ཅག་བརྒྱབ་པ་ཡིན་ན་སྡུག་ཅག་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་སྨོན་ལམ་ལོག་པ་ཟེར་གྱི་འདུག་སྨོན་ལམ་ལོག་པ་ལ་བརྟེན་ནས་ང་ཚོ་ལས་ངན་པ་ད་ཅིག་གི་སྐྱེ་གནས་ངན་པ་ཅིག་སྐྱེ་ཡ་ཅིག་ཡོང་གི་འདུག་སྨོན་ལམ་བཟང་པོ་ལ་བརྟེན་ནས་རང་གིས་ད་དཔེ་དེ་དགེ་བ་སྟོབས་ཆེན་པོ་བསགས་མེད་པ་ཡིན་ན་ཡང་ད་སྨོན་ལམ་གང་ག་ས་དགེ་རྩ་གང་བསགས་བཞག་པ་དེ་གི་བསྔོ་བ་སྨོན་ལམ་བྱས་པ་ཡིན་ན། འོ་ད་སྨོན་ལམ་དེའི་མཐུ་ལ་བརྟེན་ནས་ཡང་ནུས་པ་ཆེན་པོ་ཅིག་ཡོང་ཡ་ཅིག་རེད་དོ། དེ་འདྲ་ཡིན་ཙང་ང་ཚོ་བྱང་ཆུབ་སེམས་དཔའི་གི་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཁོ་རང་བྱང་ཆུབ་སེམས་དཔའ་ས་གནས་ཀྱི་བྱང་ཆུབ་སེམས་དཔའ་ཅིག་རེད། ཁོ་རང་གི་སྨོན་ལམ་ཡིན་དུས་ད་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ནས་སྨོན་ལམ་བརྒྱབ་པ་ཡིན་ན་ཡག་པོ་ཡོད་རེད། དེ་ཡིན་དུས་ཁ་སང་ང་ཚོ་མི་ཕལ་པ་ང་རང་ཚོ་གི་མི་གཅིག་གིས་ད་དེ་འདྲས་ཅིག་དངོས་གནས་བྱས་ན་བསམ་བློ་ཐད་ཀར་བསམ་བློ་བཏང་བ་ཡིན་ན་སོ་སོའི་མིང་ཐོས་པ་དང་མིང་དྲན་པ་དང་དེ་འདྲས་བྱས་ནས་སྐྱེ་བོ་གཞན་གྱི་སྡུག་བསྔལ་སེལ་བར་ཤོག་ལབ་པ་ཡིན་ན་ད་དེ། ཡོང་ཡ་ཁོ་རང་མེད་རྒྱུ་ཅིག་རེད་བ། ང་ཚོ་ད་ལྟའི་ཁ་ཐུག་ལ་བསམ་བཏང་མེད་ན་ང་རང་ཚོ་མིང་དྲན་པ་དང་མིང་ཐོས་པ་ལ་བརྟེན་ནས་ཁོང་ཁྲོ་ཟ་ཡ་གི་རྐྱེན་འགྲོ་ཡ་ཉེན་ཁ་འདུག་མ་གཏོགས། འོ་སེམས་སྐྱིད་པོ་ཡོང་ཡ་ཅིག་དང་འོ་ད་འཇིགས་པ་ཞི་འགྲོ་ཡ་ཅིག་དཀའ་ལས་ཁག་པོ་རེད། ང་ཚོ་ཡོང་ཡ་ཡོད་མ་རེད། ཡིན་ན་ཡང་སློབ་དཔོན་མགོན་པོ་ཀླུ་སྒྲུབ་ཀྱིས་སྨོན་ལམ་སྐྱོན་བཞག་པ་དེ་རྗེས་སུ་འཇུག་ནས་རྗེས་འཇུག་བྱས་ནས་བསྔོ་བ་སྨོན་ལམ་བྱས་པ་ཡིན་ན་དཔེ་ཡག་པོ། མ་འོངས་པ་ལ་ཡང་དེ་ཁོ་རང་སོ་སོ་ཡང་ས་གནས་དེ་པར་སླེབས་ཡ་ཡོད་རེད་བ་ད། སོ་སོ་དེའི་ས་གནས་སླེབས་ཡ་ཡོད་རེད། དེ་ནས་ཡང་ས་གནས་དེ་འདྲའི་སླེབས་པའི་སྐབས་ལ་དེ་ནས་དངོས་སུ་དངོས་གནས་ཁོ་རང་བསྔོ་བ་སྨོན་ལམ་དེ་གི་མཐུ་ལ་བརྟེན་ནས་དངོས་གནས་དེ་ནས་སོ་སོའི་མིང་ཐོས་པ་དང་མིང་དྲན་པ་ལ་སོགས་པ་དང་དེ་འདྲའི་བྱས་པའི་དབང་གིས་དེ་ནས་ཡང་གདུལ་བྱ་གཞན་འཇིགས་པ་ཡོད་པ་དེ་ཚོ་འཇིགས་པ་ཞི་འགྲོ་ཡ་དེ་འདྲའི་ད་ཡོང་ཡ་ཅིག་ཡོང་གི་ཡོད་རེད། སྨོན་ལམ་གྱི་མཐུ་ལ་བརྟེན་ནས། དེ་ཡིན་དུས་ད་སྨོན་ལམ་གྱི་མཐུ་ལ་བརྟེན་ནས་ང་ཚོ་སངས་རྒྱས་བྱང་ཆུབ་སངས་རྒྱས་དེ་ཚོ་ཡང་གཞན་དོན་བྱེད་ཡ་ལ་ཡང་ད་ཅིག་གི་ནུས་པ་ཆེ་ཆུང་མང་པོ་ཡོང་གི་འདུག་སྤྱིར་བཏང་སངས་རྒྱས་ཀྱི་གོ་འཕང་བསྒྲུབས་ཚར་བའི་རྗེས་ལ་སྤངས་རྟོགས་ཡོན་ཏན་ལ་མཉམ་པ་རེད་ཅེས། ཡིན་ན་ཡང་གདུལ་བྱའི་དོན་མཛད་འཕྲིན་རྒྱས་སྟངས་དེའང་མི་འདྲ་བ་ཡོང་གི་འདུག་དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་ཆ་བཞག་པ་ཡིན་ན་དཔེ་དེ་ཡུལ་ད་ཅིག་གི་དུས་ཚོད་སྡུག་ཅག་དེ་འདྲས་ཀྱི་ནང་ལ་ཕེབས་བྱས་ནས་ད་མཛད་པ་12་མཛད་ཡ་དེ་འདྲ་ཡོང་གི་འདུག་མཛད་འཕྲིན་སངས་རྒྱས་གྲངས་ལས་འདས་པ་ཅིག་ཡ་གི་ད་དུས་ཚོད་ངན་པ་དེ་ལ་མར་ཕེབས་ཡ་གི་ཅིག་གི་འདུན་པ་དང་སེམས་ཤུགས་དང་བསྔོ་བ་སྨོན་ལམ་ད་བསྔོ་བ་སྨོན་ལམ་མ་བྱས་ཟེར་བ་རེད། ག་རེ་བྱས་པ་ད་བསྔོ་བ་སྨོན་ལམ་གྱིས་མ་བརྒྱན་དུས་འཛམ་བུ་གླིང་འདིར་ཕེབས་ཐུབ་ཡོད་མ་རེད་བ། རྒྱལ་བ་ཤཱཀྱ་ཐུབ་པ་མ་གཏོགས་ཕེབས་ཐུབ་མི་འདུག་ཡ། རྒྱལ་བ་ཤཱཀྱ་ཐུབ་པ་ཕེབས་འདུག་རྒྱལ་བ་ཤཱཀྱ་ཐུབ་པ་སློབ་པ་ལམ་གྱི་གནས་སྐབས་སུ་སྨོན་ལམ་ཡང་བརྒྱབ་རེད་བ། ཁས་ལེན་དམ་བཅའ་དེའི་དབང་གིས་དགེ་རྩ་གང་བསགས་བཞག་པ་དེ་བསྔོ་བ་སྨོན་ལམ་དེའི་མཐུ་ལ་བརྟེན་ནས་དེ་ནི་མ་དག་པའི་ཞིང་ཁམས་དེ་འདྲའི་ཅིག་གི་ད་སེམས་ཅན་རྩུབ་པོ་ཡོད་ས་དེ་འདྲའི་ཅིག་ལ་སྐྱེ་བ་ད་སྐྱེ་བ་ཟེར་ནས་སྐྱེ་བ་བཏོན་ནས་ད་སྐྱེ་བ་བཏོན་ཟེར་བ། སྐྱེ་བ་བཏོན་ནས་གདུལ་བྱ་མང་པོ་ཅིག་རྣམ་གྲོལ་ལམ་ལ་འགོད་ཡ་དེ་ད་སྨོན་ལམ་གྱི་མཐུ་ཡོང་གི་ཡོད་རེད། སྨོན་ལམ་གྱི་མཐུ་ལ་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་སངས་རྒྱས་ཀྱི་གནས་དང་སངས་རྒྱས་ཀྱི་ད་འཁྲུངས་སའི་གནས་དང་སྐུ་བལྟམས་སའི་གི་ད་གནས་དེ་འདྲ་དང་མཛད་པ་མཛད་སའི་གི་གནས་ཆེན་དེ་ཚོ་ལ་ཡང་ འགྲོ་དགོས་རེད་གསུང་ཡ་དེ་རྒྱུ་མཚན་དེ་ག་རེ་ཟེར་ན། སྨོན་ལམ་གྱི་མཐུ་ལ་བརྟེན་ནས་དེ་ནས་གདུལ་བྱ་སོ་སོ་གི་རྒྱུད་ལ་ཡང་བསོད་ནམས་དགེ་བའི་ལས་བསགས་ཡ་ཅིག་ཡོང་གི་ཡོད་རེད། དེ་ལ་ཞིང་མཐུ་ལ་བརྟེན་ནས་བསོད་ནམས་བསགས་ཟེར་རེད་རོ། ཞིང་གི་མཐུ་ལ་བརྟེན་ནས་བསོད་ནམས་བསགས་ཡ་དེ་སྐབས་འགའ་རེ་མ་གཏོགས་ཡོང་ཡ་ཡོད་མ་རེད་ད། ད་གཙོ་བོ་དེ་སོ་སོ་རང་གིས་བསོད་ནམས་བསགས་དགོས་རེད་རོ། འབད་རྩོལ་བསྐྱེད་ནས་རེད་བ། བསོད་ནམས་དགེ་བའི་ལས་དང་མི་དགེ་བའི་ལས་དེ་འདོར་ལེན་ག་འདྲ་བྱེད་དགོས་མིན་ད། དཔྱད་པ་བྱེད་པའི་ཐོག་ནས་ད་སོ་སོ་རང་བསགས་དགོས་རེད། ད་ཞིང་མཐུ་ལ་བརྟེན་ནས་སྐབས་སྐབས་ཡོང་གི་ཡོད་རེད་བ། ཞིང་མཐུ་ལ་བརྟེན་ནས་སྐབས་འགའ་རེ་མ་གཏོགས་ཟེར་ཆོག་ད་རྗེ་རིན་པོ་ཆེ་ལམ་རིམ་རེད། དེ་ཡིན་དུས་ད་ང་རང་ཚོ་འཇིག་རྟེན་ནང་ལོགས་ལ་ཞིང་གི་མཐུ་ལ་བརྟེན་ནས་བསོད་ནམས་བསགས་ཡོད་ན། ཞིང་གི་མཐུ་ལ་བརྟེན་ནས་བསོད་ནམས་བསགས་ཡོད་ན་དངོས་གནས་ཐར་པ་ཐོབ་ཡག་གི་རྒྱུ་བསགས་ཐུབ་ཀྱི་ཡོད་རེད། དེ་མ་གཏོགས་ང་ཚོ་གིས་ཚེ་འདི་ལ་ང་ཚོ་དགེ་བ་གང་བསགས་བཞག་པ་དེ་ཕལ་ཆེར་འཁོར་བའི་གནས་ལ་སྐྱེ་ཡག་གི་ལས་ཅིག་བསགས་འགྲོ་གི་འདུག་བ། དེ་ཡིན་དུས་ད་ང་ཚོ་འཁོར་བའི་གནས་ལ་མ་སྐྱེ་ཡག་གི་ལས་བསགས་ཡ་ལ་ད་རྟེན་འབྱུང་གི་དོན་དེ་ཁོ་ན་ཉིད་རྟོགས་པ་བྱེད་ཡག་དང་། ད་དེ་འདྲ་བྱེད་དགོས་ཀྱི་ཡོད་རེད་བ། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་ཡག་དེ་མ་གཏོགས་གཞན་ང་ཚོ་ག་རེ་ཟེར་བ་ད་རྗེ་རིན་པོ་ཆེ། ཞིང་གི་མཐུ་ལ་བརྟེན་ནས་སྐབས་འགའ་རེ་མ་གཏོགས་ཀུན་འབྱུང་རང་ག་བར་གྲུབ་པས་ཟེར་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་དེ་འཛམ་བུ་གླིང་དེ་ནང་ལ་སྐྱེས་བསྡད་ད་ང་རང་ཚོ་ཆོས་བྱེད་ད་ཆོས་བྱེད་ཀྱི་མིང་ཁུར་བསྡད་མཁན་དེ་ཚོ་ཡིན་ན། ད་ཅིག་གིས་ཅིག་དགེ་བ་བྱེད་ཡ་དང་ཆོས་བྱེད་ཀྱི་ཡོད་རེད། ཆོས་བྱེད་ཡ་དེ་ག་རེ་ཆོས་དེ་ག་གི་ཆེད་དུ་འགྲོ་གི་འདུག་ཟེར་ན་འཁོར་བ་འཁོར་ཡག་གི་ཕྱོགས་ལ་འགྲོ་ཡ་ཅིག་མ་གཏོགས། འཁོར་བ་ལ་རྒྱབ་ཀྱིས་ཕྱོགས་ཡ་ཅིག་འགྲོ་ཡ་མེད་པ་ཡིན་དུས་ཀུན་འབྱུང་རང་ག་དུ་འགྲོ་བས་ད་ཀུན་འབྱུང་རང་ག་དུ་འགྲོ་གི་འདུག་ད་ཞིང་གི་མཐུ་ལ་བརྟེན་ནས་བྱས་པས་ན་དངོས་གནས་ཐར་པ་ཐོབ་པའི་རྒྱུ་ཅིག་བསགས་ཡ་ཡོད་རེད། དཔེར་ན་ཁྱིམ་བདག་དཔས་བྱིན་དེ། ཁྱིམ་བདག་དཔས་བྱིན་དེ་ཞིང་གི་མཐུ་ལ་བརྟེན་ནས་ཐར་པ་ཐོབ་ཅིང་དགེ་རྩ་བསགས་ནས་བཅོམ་ལྡན་འདས་སྐུ་མདུན་ལ་དགྲ་བཅོམ་པའི་གོ་འཕང་ཐོབ་རེད་བ། ད་ཞིང་མཐུ་རེད་མ་གཏོགས་ཁོ་རང་རང་འབད་རྩོལ་བྱས་ན་བསགས་ཤེས་པ་ཅིག་རེད་མི་འདུག་ད་ང་ཚོས་འབད་རྩོལ་བྱས་ནས་བསགས་ཤེས་རྒྱུ་ཅིག་ཡིན་ན་འཁོར་བ་འཁོར་ཡ་ཅིག་མ་གཏོགས་མི་འདུག་ད་ལྟ་ང་ཚོས་རྦད་དེ་འཁོར་བ་ལ་འཁོར་ཡ་ཁོ་རང་ཅིག་ལས་བསགས་ཡ་མ་གཏོགས་འཁོར་བ་ལ་རྒྱབ་ཀྱིས་ཕྱོགས་ཡ་གི་ལས་བསགས་ཡ་དེ་ད་གང་མི་འདུག་བ། མེད་པ་ཡིན་དུས་ད་ད་ལྟ་རིག་པ་སྒྲིམ་དགོས་ཡ་རེད། རེད་བ། འཁོར་བ་ལ་རྒྱབ་ཀྱིས་ཕྱོགས་ཡ་དེ་ད་ང་ཚོ་དབུ་མ་རིན་ཆེན་ཕྲེང་བ་ལེའུ་གཉིས་པ། ད་ལེའུ་དང་པོ་གཤམ་ནས་བྱས། དེ་ནས་ལེའུ་གཉིས་པ། འོ་དེ་ཚོ་ནང་ལ་ད་འཁོར་བ་ལ་རྒྱབ་ཀྱིས་ཕྱོགས་ཡ་ཆེད་དུ་རྟེན་འབྱུང་དེ་ཁོ་ན་ཉིད་རྟོགས་པ་བྱེད་དགོས་རེད་བྱས་ནས་གསུངས་སོང་བ། འོ་ད་དེ་འདྲས་ཅིག་རེད་ཡ། ངས་དེ་འཕྲོས་བཤད་བྱས། ད་དེ་རིང་དུས་ད་དེ་རིང་དེ་ད་ཤོག་རྩ་བ་བྱས་ན་རྩ་བ་85། ད་དེ་ཡན་ཆད་ཡ་གི་ཚིགས་བཅད་20་དེ་ད་བསྔོ་བ་སྨོན་ལམ་བྱེད་ཡ་དེ་རེད། རེད་བ། ཡན་ལག་བདུན་པ་དང་འབྲེལ་བའི་ཐོག་ནས་བསྔོ་བ་སྨོན་ལམ་བྱེད་ཡ་ད་དེ་དུས་རྟག་ཏུ་བྱེད་དགོས་ཡོད་རེད། ད་བྱང་ཆུབ་སེམས་དཔའི་རྗེས་སུ་བསླབས་ནས་བསྔོ་བ་སྨོན་ལམ་བྱས་པས་ན་བྱང་ཆུབ་སེམས་དཔའི་སྨོན་ལམ་བརྒྱབ་པ་ནང་བཞིན་སོ་སོ་ཡང་མ་འོངས་པ་ལ་ད་སྨོན་ལམ་དེའི་མཐུ་འགྲུབ་ཡ་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་ག་རེ་ཟེར་ད། བཟང་སྤྱོད་སྨོན་ལམ་ནང་ལོགས་ལ་བྱང་ཆུབ་སེམས་དཔའི་རྗེས་སུ་བསླབས་ནས་བསྔོ་བ་སྨོན་ལམ་བྱས་པ་དང་། དེ་ནས་བདེ་བར་གཤེགས་པ་རྣམས་ཀྱི་རྗེས་སུ་བསླབས་ནས་བསྔོ་བ་སྨོན་ལམ་བྱས་པ་ཞེས་སྡེ་ཚན་གཉིས་བྱས། ད་སྡེ་ཚན་གཉིས་དེ་ག་རེ་རེད་ཟེར་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཞེས་སོགས་ཀྱི་ཚིགས་བཅད་འདི་ནང་ལོགས་ལ་ད་འཇམ་དཔལ་དང་ཕྱག་ན་རྡོ་རྗེ་དང་ཀུན་ཏུ་བཟང་པོ་དང་། སྒྲིབ་པ་རྣམ་པར་སེལ་དང་ནམ་མཁའི་སྙིང་པོ་དང་། ད་དེ་ཚོ་གིས་བསྔོ་བ་སྨོན་ལམ་བྱས་པ་ནང་བཞིན་ངས་བྱེད་ཀྱི་ཡིན་བྱེད་དུས་ག་ལ་ད་དེ་ཚོ་བསྔོ་བ་སྨོན་ལམ་དེ་ནི་དཔེ་ཟབ་པོ་ད་ལྟ་གི་ག་རེ་ཟེར་བ་དེ། རིན་ཆེན་ཕྲེང་བའི་གི་བསྔོ་བ་སྨོན་ལམ་གནང་བ་ནང་བཞིན་དངོས་གནས་སྨོན་ལམ་མཐའ་ཡས་པ་ཞིག་རྒྱག་གི་ཡོད་རེད་བ། བརྒྱབ་པ་ནང་བཞིན་ངས་ཁྱེད་རང་ཚོ་རྗེས་སུ་བསླབས་ནས་ང་བསྔོ་བ་སྨོན་ལམ་བྱེད་ཀྱི་ཡིན་ལབ་དུས། སོ་སོ་གིས་ད་སྨོན་ལམ་རྒྱག་ཤེས་ཀྱི་ཡོད་མ་རེད་བ། རྒྱག་མ་ཤེས་པ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྨོན་ལམ་རྒྱག་ཤེས་ཀྱི་ཡོད་རེད་བ། རྒྱག་ཤེས་དུས་ད་ཁོ་རང་གི་རྗེས་སུ་བསླབས་ནས་ང་བསྔོ་བ་སྨོན་ལམ་བྱེད་ཀྱི་ཡིན་ཟེར་དུས་ག་ལ་ཁྱེད་རང་ཚོ་སྨོན་ལམ་རྒྱག་པ་ནང་བཞིན་ང་ཡང་དེ་དེ་བཞིན་ནོ་ཟེར་སྨོན་ལམ་རྒྱག་གི་ཡོད་རེད་བ། ད་བརྒྱབ་པས་ན་མ་འོངས་པ་ལ་སོ་སོ་ལ་ཡང་བྱང་ཆུབ་སེམས་དཔའ་དེ་དག་གིས་སྨོན་ལམ་བརྒྱབ་པ་ནང་བཞིན་བྱས་ནས་སོ་སོ་ལ་ཡང་ད་ཅིག་གི་སྨོན་ལམ་གྱི་མཐུ་འགྲུབ་ཡ་ཅིག་ཡོང་གི་ཡོད་ཟེར་བ། ད་དེ་ཚོ་ཟབ་པོ་རེད། ཤིན་ཏུ་ལྐོག་གྱུར་ངེད་ཚོ་ཧ་གོ་མི་འདུག་དེ་ནས་དེའི་རྗེས་ལ་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར་དུས་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་བ་སྨོན་ལམ་གང་མཆོག་ལ་ཡང་བཟང་པོ་གསུངས་ཡོད་རེད། མཆོག་གསུངས་ཡོད་རེད། དེའི་རྗེས་སུ་བསླབས་ནས་ངས་བསྔོ་བ་སྨོན་ལམ་བྱེད་ཀྱི་ཡིན་ལབ་དུས་དུས་གསུམ་གཤེགས་པ་ཟེར་ལ་ད་འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བསྔོ་བ་མཆོག་ག་རེ་གསུངས་པ་རེད་ཟེར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་རེད་བ། དམིགས་ཡུལ་སེམས་ཅན་ཐམས་ཅད་ཀྱི་ཆེད་དུ། དེ་ནས་དེ་དག་གི་ཆེད་དུ་རང་དོན་གྱི་གཟུགས་སྐུ། ད་རང་དོན་གྱི་གཟུགས་སྐུ་ད་འདི་ཐོབ་ཡག་གི་ཆེད་དུ་གཟུགས་སྐུ་དང་ཆོས་སྐུ་དམ་པ། གཟུགས་སྐུ་དམ་པ་ཆོས་སྐུ་དམ་པ་ཐོབ་ཡག་གི་ཆེད་དུ་བསྔོ་བ་སྨོན་ལམ་མཛད་ཡ་དེ་ད་མཆོག་རེད་བྱས་ནས་སངས་རྒྱས་ཀྱི་འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། གསུངས་ཟིན་པ་དང་གསུང་བཞིན་པ་དང་། དེ་ནས་གསུང་བར་གྱུར་པ་གི་རྗེས་སུ་བསླབས་ནས་ངས་བསྔོ་བ་སྨོན་ལམ་མཛད་ཀྱི་ཡིན་ལབ་དུས་ད་ཚིགས་བཅད་གཉིས་པ་དེ་རེད་བ། དེ་འདྲས་ཅིག་བྱེད་དགོས་ཀྱི་ཡོད་རེད། བསྔོ་བ་སྨོན་ལམ་དེ་འདྲས་མཛད་དགོས་ཀྱི་ཡོད་རེད་བ། སོ་སོ་བྱེད་མ་ཤེས་པས་ན་སོ་སོ་བསྔོ་བ་རྒྱག་མ་ཤེས་པས་ན་ད་དེ་འདྲས་འདོན་པས་ན་ཡག་པོ་འདུག་བ། བཟང་སྤྱོད་སྨོན་ལམ་མགོ་ནས་མཇུག་བར་དུ་སྐྱོར་ཐུབ་པས་ན་ཡག་ཤོས་རེད། དེ་མ་བྱུང་ནས་ད་སྡོམ་བརྒྱབ་པས་ན་དེ་གཉིས་གཉིས་ན་མ་འདུས་པ་ཡོད་མ་རེད་བ། བཟང་སྤྱོད་སྨོན་ལམ་གྱི་ཚུལ་བསྡུས་པས་ན་ཚིགས་བཅད་དེ་གཉིས་ན་འདུས་བསྡད་ཡོད་རེད་བ། ཚིགས་བཅད་དེ་གཉིས་ན་འདུས་བསྡད་དུས་ད་དེ་སྡོམ་པས་ན་ཡག་པོ་ཞེ་དྲག་འདུག་བ། གཞན་མ་གཏོགས་ང་ཚོ་བསྔོ་བ་སྨོན་ལམ་བརྒྱབ་པས་ན་ཕལ་ཆེ་བ་ཅིག་ཚེ་འདི་སྐྱིད་པོ་ཡོང་བར་ཤོག་ཚེ་འདི་བདེ་བ་ཡོང་བར་ཤོག་རེད་བ། ཚེ་འདི་གི་མཐུན་རྐྱེན་བཟང་པོ་ཡོང་བར་ཤོག་ཟེར་ག་དུས་ནས་དེ་གང་ཤོར་འགྲོ་གི་འདུག་བ། བྱས་ཙང་ད་ཚེ་འདི་སྒང་ལ་སྨོན་ལམ་བརྒྱབ་པས་ན་ད་དུས་ཐུང་ཐུང་ཅིག་རེད་བ། འབྲས་བུ་དེ་ཡང་ཚེ་འདི་ལ་སྨིན་གྱི་རེད། དེ་ནི་ཚེ་ཕྱི་མ་ཕན་ཆད་ལ་ཡང་འོ་བསྔོ་སྨོན་ལམ་གྱི་མཐུ་འགྲུབ་ཡ་ཡོད་མ་རེད། ད་གང་ལྟར་སྨོན་ལམ་དེ་གི་དོན་དག་འགྲུབ་ཡ་ཡོད་མ་རེད། ད་སྨོན་ལམ་རྒྱ་ཆེན་པོ་རྒྱག་དགོས་རེད། ད་དེ་བྱམས་པའི་བཟང་སྤྱོད་སྨོན་ལམ་ཡོད་བསྡད་པའི་ཚིགས་བཅད་གཉིས་དེ་དུས་དང་བསྡོངས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་བྱང་ཆུབ་སེམས་དཔའ་དེ་ཚོ་གི་ད་སློབ་པ་བྱང་ཆུབ་སེམས་དཔའ་དེ་ཚོ་གི་ཡང་བསྔོ་སྨོན་ལམ་དཔེ་ཧ་ལས་པ་གི་དཔེ་ཟབ་པོ་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་སྨོན་ལམ་ག་རེ་རྒྱག་པ་ལབ་ན། ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་བ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་ལྟུང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཟེར། བྱང་ཆུབ་སེམས་དཔའི་སྨོན་ལམ་འགྲུབ་ཡག་གི་ཆེད་དུ་བསྔོ་བ་སྨོན་ལམ་བྱེད་ང་ཚོ་རེད་བ། ང་རང་ཚོས་ད་དགེ་བ་གང་བསགས་བཞག་པ་ཅིག་ཡོད་པ་ཡིན་ན། དགེ་རྩ་གང་བསགས་བཞག་པ་ཅིག་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའི་སྨོན་ལམ་ཟབ་པོ་ཞེ་པོ་ཅིག། བྱང་ཆུབ་སེམས་དཔའ་དེ་ཚོ་སྨོན་ལམ་རྒྱག་ཡ་དེ་ང་ཚོའི་ཆེད་དུ་སྨོན་ལམ་རྒྱག་གི་ཡོད་རེད་བ། ར་ང་ཚོ་གི་བདེ་སྐྱིད་ཐོབ་ཡ་དང་སྡུག་བསྔལ་སེལ་ཡ་གི་ཆེད་དུ་སྨོན་ལམ་རྒྱག་ཡོང་དུས་ང་ཚོ་ཡང་བྱང་ཆུབ་སེམས་དཔའ་ལ་རྒྱབ་སྐྱོར་བྱེད་དགོས་རེད་བ། ད་རྒྱབ་སྐྱོར་བྱེད་དགོས་རེད་བ། རྒྱབ་སྐྱོར་དེ་ག་འདྲ་ཟེར་ན། ད་བྱང་ཆུབ་སེམས་དཔའ་དེ་དག་གིས་བསྔོ་བ་སྨོན་ལམ་མཛད་པ་ནང་བཞིན་འགྲུབ་པར་ཤོག་ཞེས་ནས། ད་སོ་སོ་གིས་ད་ང་རང་ཚོ་གང་ཡོང་ཅི་ཡོང་གི་བསོད་ནམས་བསགས་བཞག་པ་དེ་དེའི་ཆེད་ལ་བཏང་ཡ་ཞིག། བྱང་ཆུབ་སེམས་དཔའ་དེ་དག་གི་སྨོན་ལམ་འགྲུབ་ཡ་ཆེད་དུ་བཏང་ཡ་ཞིག། ད་བྱང་ཆུབ་སེམས་དཔའ་དེ་དག་གི་སྨོན་ལམ་འགྲུབ་ཡོད་ན་ང་ཚོ་བདེ་སྐྱིད་ཀྱི་རྒྱུ་ཅིག་ཆགས་ཀྱི་ཡོད་རེད། ད་བདེ་སྐྱིད་ཐོབ་ཡ་དང་སྡུག་བསྔལ་སེལ་ཡ་ཅིག་ཡོང་གི་ཡོད་རེད་བ། བྱང་ཆུབ་སེམས་དཔའ་དེ་དག་གི་སྨོན་ལམ་འགྲུབ་ཡོད་ན་ང་ཚོ་བདེ་སྐྱིད་སེལ་ཡ་ཆེད། བདེ་སྐྱིད་སྒྲུབ་ཡ་གི་ཆེད་དུ་བསྔོ་བ་སྨོན་ལམ་མཛད་ཀྱི་འདུག། སྡུག་བསྔལ་སེལ་ཡ་ཆེད་དུ་བསྔོ་བ་སྨོན་ལམ་མཛད་ཀྱི་འདུག། འོ་ད་དེ་ནམ་རྒྱུན་སྐྱོར་དགོས་རེད། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་ལྟུང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཟེར་གི། ད་དེ་དེ་ཡིན་དུས་ད་དེའི་རྩ་བ་དེ་ཁ་སང་རྩ་བ་དེ་85། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག། ད་དེ་འདྲའི་གི་ཚིག་དེ་དཔེ་ཟིག་ཅིག་འདུག། ད་དེ་སེམས་ཅན་ཐམས་ཅད་ཀྱི། སེམས་ཅན་སྤྱི་དང་ཕར་བཞག། སེམས་ཅན་ཐམས་ཅད་ཕར་བཞག། སེམས་ཅན་རེ་ཟུང་རེ་ཟུང་འཁོར་བ་ལས་མ་གྲོལ་བ་དེ་སྲིད་དུ། རེད་བ། འཁོར་བ་ལས་མ་གྲོལ་བ་དེ་སྲིད་དུ་འཁོར་བ་ལས་སྒྲོལ་ཡག་གི་ཆེད་དུ་སོ་སོ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཡིན་ན་ཡང་སྲིད་པ་འཁོར་བ་ལ་མར་གནས་བྱས་ནས་སེམས་ཅན་འཁོར་བ་ལས་མ་གྲོལ་བ་རེ་ཟུང་གི་ཆེད་དུ་ང་དཔེ་བསྐལ་པ་ནས་གནས་དགོས་ནས་གནས་པར་ཤོག། རེད་བ། དེ་ཡང་དཔེ་ད་ང་བྱང་ཆུབ་གོ་འཕང་ཐོབ་ཟིན་དག་པའི་ཞིང་དང་སངས་རྒྱས་ཀྱི་ཞིང་ཁམས་ལ་ཡང་བཞུགས་བསྡད་པ་དེ་འདྲ་མ་ཡིན་པ། སྲིད་པ་འཁོར་བ་ལ་མར་སྐྱེ་བ་སྟོན་བྱས་ནས་སེམས་ཅན་དེ་དག་བྱེ་བྲག་པ་དེ་ཚོ་ཡང་ངན་སོང་གི་གནས་དང་ད་འཁོར་བའི་གནས་ལས་མ་གྲོལ་བ་དེ་སྲིད་དུ་ད་ང་མ་གི་གཞན་དོན་མཛད་བཞུགས་ཀྱི་ཡིན། དེ་འདྲ་ཞིག་བཞུགས་ཐུབ་པ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད་བ། འོ་ད་དེ་ཡིན་བྱས་ཀྱི་ཡན་ལག་བདུན་པ་དང་སྨོན་ལམ་གྱི་ཚིག་20་ཐམ་པ་ཅིག་ཡོད་རེད། འོ་དེ་དུས་རྟག་ཏུ་འདོན་དགོས་རེད་གསུང་ཡ་དེ་འགྲོ་ནས། ད་དེ་ནས་བསྔོ་བ་སྨོན་ལམ་མཛད། ད་ད་ལྟ་དེ་ཡན་ལག་བདུན་པ་དང་། ཡན་ལག་བདུན་པ་དང་བསྔོ་བ་སྨོན་ལམ་མཛད་པའི་གི་བསོད་ནམས་དེ་ག་འདྲ་ཅིག་ཡོད་ལབ་ན། བསོད་ནམས་དེ་ད་ང་ཚོ་བསྔོ་བ་སྨོན་ལམ་མཛད་བརྗོད་དོ། བསྔོ་བ་སྨོན་ལམ་བྱེད་ཡ་དང་། འོ་ལ། ད་ཡན་ལག་བདུན་པའི་གི་ཐོག་ནས་བསགས་སྦྱང་བྱེད་ཡ་གི། ད་བསགས་སྦྱང་བྱེད་པ་ལ་བརྟེན་ནས་བསོད་ནམས་ག་ཚད་ཐོབ་གི་རེད། བསོད་ནམས་དཔག་ཏུ་མེད་པ། ད་བསོད་ནམས་དེ་ཆ་བཞག་པས་ན་ཟེར་བ་དེ་དོ། ཇི་སྐད་བརྗོད་པའི་བསོད་ནམས་གང་། གལ་ཏེ་དེ་ནི་གཟུགས་ཅན་གྱུར། གངྒཱའི་བྱེ་མ་སྙེད་ཀྱིས་ཀྱང་། འཇིག་རྟེན་ཁམས་སུ་ཤོང་མི་འགྱུར་རོ་ཟེར། འོ་ཡ། ད་དཔེ་ཧ་ལས་པ་རེད་དོ། དེ་ལྟར་བརྗོད་པའི་བསོད་ནམས་གང་ཟེར་དུས་ག་ལ། ད་ང་ཚོ་ཡན་ལག་བདུན་པ་དང་འབྲེལ་བའི་ཐོག་ནས་བསྔོ་བ་སྨོན་ལམ་བརྗོད་བཞག་རྒྱུ་གི་བསོད་ནམས་ཅིག་ཡོད་པ་ཡིན་ན། བསོད་ནམས་དེ་ཕར་གཟུགས་འདྲ་པོ་ཅིག་བཞག་པ་ཡིན་ན། གཟུགས་ཅན་འདྲ་པོ་ཅིག་རེད་བ། གཟུགས་ཟེར་དུས་ང་ཚོ་ད་ཅིག་གི་མར་དཔེ་དེ་བཞག་ཡ་ཡོད་དེ་ཉིད་ཀྱི་རེད་བ། རེག་བྱ་དང་། ག་རེ་ཟེར་བ་ད། རེག་བྱ་དང་དེ་འདྲའི་ཡོད་བསྡད་ཡ་གི་གཟུགས་ཅན་འདྲ་པོ་ཅིག། དཔེར་ན་ང་རང་ཚོ་ཕུང་པོ་ནང་བཞིན་དེ་རྐུབ་བཀྱག་སྒང་བསྡད་པས་ན་བསྡད་པ་ནང་བཞིན་བྱས་ནས། དེ་འདྲ་བའི་བསོད་ནམས་དེ་གཟུགས་ཅན་འདྲ་པོ་ཅིག་བྱས་པ་ཡིན་ན། ད་གཟུགས་ཅན་འདྲ་པོ་ཅིག་ཡིན་པ་ཡིན་ན། ད་དེ་འདྲ་བའི་གཟུགས་ཅན་ཡིན་ན་དེ་ཤོང་ས་ཤོང་ཡག་གི་ད་ཅིག་གི་གནས་རྙེད་ཀྱི་མ་རེད་ཟེར། རེད་བ། དེ་བཞག་བཞག་འོ་བྱུང་ན། འོ་ད་ང་ཚོ་ཡིན་ན་ང་ཚོ་ནམ་རྒྱུན་དེ་བཤད་ཀྱི་རེད་བ། ཁང་པ་དེ་ཆུང་དྲགས་ཤག། ཅ་ལག་ཤོང་གི་མི་འདུག་ཟེར་ཞོར་རེད་བ། ཅ་ལག་དེ་ཆེན་པོ་རེད་ཤག། ཕ་གི་བཞག་ས་དེ་ཆུང་ཆུང་ཅིག་མ་གཏོགས་མི་འདུག་ཟེར་བྱེད་དུས། བཞག་ས་དེ་ཆེན་པོ་བཟོ་དགོས་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་དེ་ཡན་ལག་བདུན་པ་དང་འབྲེལ་བའི་ཐོག་ནས་བསྔོ་བ་སྨོན་ལམ་མཛད་བཞིན་རྒྱུ་གི་བསོད་ནམས་དེ་འཇིག་རྟེན་གྱི་ཁམས་ནང་ལོགས་ལ་ཤོང་ཡག་གི་གཟུགས་ཅན་འདྲ་བོ་ཅིག་ཡིན་ན་ཤོང་ཡག་ཀ་མེད་རེད། རེད་བ། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱིས་ཀྱང་། སྙེད་ཀྱིས། གངྒཱའི་ཀླུང་ཟེར་དུས་ང་ཚོ་ཆུ་མོ་གངྒཱ་མིན་འགྲོ། ཆུ་མོ་གངྒཱ་ཡོད་རོ། ཆུ་མོ་གངྒཱ་དེ་ལ་ཡང་བྱེ་མ་མང་པོ་འདུག་བ། ཆུ་མོ་གངྒཱ་ལ་བྱེ་མ་མང་པོ་ཡོད་རེད་ཡོད་མ་རེད། རེད་བ། ཆུ་མོ་གངྒཱ་ཟེར་གི་འདུག། ད་ང་ཚོ་མ་གི་ཝ་ར་ཎ་སི་ད་ཉེ་འགྲམ་དེ་ལ་ཆུ་མོ་གངྒཱ་ཡོད་རོ། དེ་ལ་ཡང་ཆུ་ཡོད་རེད་བ། ད་ཆུ་ཆེན་པོ་ཡོད་རེད་བ། ཆུ་ཆེན་པོ་ཞིག་ཉི་མ་དང་གང་ད་ཆུ་ཆེན་པོ་ཡོད་དུས་དེ་ནང་ལ་བྱེ་མ་ཞིག་ཡོད་རེད་བ། ཡང་བྱེ་མ། བྱེ་མ་དེ་ཚོ་རེ་རེ་རེ་གི་ད་གྲངས་དང་མཉམ་པ་ཅིག། ཡང་གངྒཱའི་ཀླུང་གི་བྱེ་མ་དེ་སྙེད་ཀྱིས་ད་དཔེ་མཉམ་དེ་ཡན་གྱི་ད་བྱེ་མ་དེ་བ་ར་གང་ཡོད་པ་ཡིན་ན་གྲངས་ཀ་རྒྱག་དགོས་ཀྱང་ག་ཚོད་ཡོད་ཀྱི་རེད། རེད་བ། གྲངས་ཀ་རྒྱག་དགོས་ཀྱང་རྒྱག་ཐུབ་ཡ་མེད་རེད་ཉིད་དོ། དེ་འདྲའི་གི་ད་དཔེ་དེ་ཅིག་གི་ག་རེ་ཟེར། བྱེ་མ་དང་དེ་འདྲའི་གི་བྱེ་མའི་གི་རྡུལ་དང་མཉམ་པའི་གི་འཇིག་རྟེན་གྱི་ཁམས་ཀྱི་དཔེ་དེ་སྣོད་འདྲ་བོ་ཅིག་ཡོད་པ་ཡིན་ན་དེའི་ནང་བཞག་པ་ཡིན་ན་ཤོང་གི་མ་རེད། རེད་བ། ཤོང་གི་མ་རེད། ཁམས་སུ་ཤོང་མི་འགྱུར། ད་དེ་འདྲ་རེད་ཤག། དཔེ་བསོད་ནམས་ཆེན་པོ། རེད་བ། ཧ་ལས་པ་གི་ད་བསྔོ་བ་སྨོན་ལམ་ད་ཡན་ལག་བདུན་པ་དང་འབྲེལ་བའི་སྒོ་ནས་བསྔོ་བ་སྨོན་ལམ་མཛད་པས་ན་བསོད་ནམས་ཆེན་པོ། དེ་ཡིན་དུས་ད་ནམ་རྒྱུན་ང་ཚོ་ ཡན་ལག་བདུན་པ་དེ་བསགས་སྦྱང་གི་གནད་བསྡུས་པ་ཟེར་ལ། ད་སྒྲིབ་པ་སྦྱང་ཡ་ཡིན་ནའི་འདྲ། དགེ་བ་བསགས་ཡ་ཡིན་ནའི་འདྲ། དགེ་བ་སྤེལ་ཡ་ཡིན་ནའི་འདྲ། ད་དེ་དཔེ་དེ་གནད་བསྡུས། ད་ཉམས་ལེན་བྱེད་ཡ་ཡོད་ན་མེད་ན་དེ་བསྡུས་བཞག་ད་ག་ད་བསོད་ནམས་བསགས་ཡ་དེའི་ནང་ནས་བླ་མ་ལ་གསོལ་བ་བཏབ་ཀྱི་ཡོད་རེད། རེད་བ། ཆོས་འཁོར་བསྐོར་བར་གསོལ་བ་བཏབ་ཀྱི་ཡོད་རེད། མྱ་ངན་མི་འདའ་གསོལ་བ་བཏབ་དགོས། དེ་ཚོ་བསོད་ནམས་བསགས་ཡོང་གི་རེད་བ། དེ་ནས་སྒྲིབ་པ་སྦྱང་ཟེར་དུས་བཤགས་པའི་སྒང་ལ་ཡོང་གི་རེད་བ། དེ་ནས་ཕྱག་འཚལ་བ་དང་ད་དེ་ཚོ་གང་ག་ལོ་བསོད་ནམས་ཚོགས་བསགས་པའི་ག་རེ་ཟ་བསོད་ནམས་ཀྱི་ཚོགས་བསགས་པའི་གི་ད་ཡན་ལག་ཆགས་བསྡད་ཡོད་རེད། དེ་ནས་དགེ་བ་སྤེལ་བ་དེ་ཡི་རང་དེ་རེད་དོ། རེད་བ། བསགས་སྦྱང་སྤེལ་གསུམ་ཟེར་དོ། འོ་ད་དེ་འདྲའི་གི་ད་ཡན་ལག་བདུན་པ་དེ་ནང་ལ་ཡ་ད་དེ་ལས་ལོགས་སུ་ཅིག་བསོད་ནམས་བསགས་དགོས་ཡ་ག་མི་འདུག་བ། དེ་ལས་ལོགས་སུ་ཅིག་སྒྲིབ་པ་སྦྱང་དགོས་ཡ་ག་མི་འདུག་བ། འོ་ད་དེའི་ནང་ལ་སྒྲིབ་པ་སྦྱང་ནས་ཡན་ལག་བདུན་ནང་འདུས་བསྡད་ཡ་རེད་ན་འདུག་བསོད་ནམས་བསགས་དགོས་ན་ཡན་ལག་བདུན་ནང་ལ་འདུས་བསྡད་འདུག་བྱས་ཙང་བསགས་སྦྱང་གི་གནད་བསྡུས་པ་ཟེར། དགེ་བ་ཡང་སྤེལ་དགོས་ཀྱི་ཡོད་ན་དེའི་ནང་ལ་བཤད་བཞག་རེད་བ། ཡི་རང་གི་སྐོར་བཤད་ཡོད་རེད། ཡི་རང་དེ་དགེ་བ་སྤེལ་གྱི་ཡོད་རེད། འོ་ད་དེའི་ནང་ལ་བྱས་ཙང་དེ་འདྲས་ཀྱི་ཡན་ལག་བདུན་པ་དང་འབྲེལ་བའི་སྒོ་ནས་བསྔོ་བ་སྨོན་ལམ་མཛད་བཞག་པའི་བསོད་ནམས་དེ་དེ་འདྲས་ཅིག་གི་ད་འཇིག་རྟེན་གྱི་དཔེ་དེ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་འཇིག་རྟེན་གྱི་ཁམས་ཅིག་ཡོད་པ་ཡིན་ན་དེ་ནས་ཤོང་གི་མ་རེད། ནམ་རྒྱུན་གངྒཱའི་ཀླུང་ཟེར་དུས་ག་རེ་ལབ་དགོས་ན་བསམ་སོང་། ཆུ་མོ་གངྒཱ་གི་རེད་དོ། ཆུ་མོ་གངྒཱ་གི་ད་བྱེ་མ་ཅིག་ད་བྱེ་མ་དེ་སྙེད་ཀྱི་དཔེ་དེ་གྲངས་ཀ་དང་མཉམ་པ་ཅིག་བཤད་དགོས་ཟེར་བ། ད་རྒྱ་ཆེན་པོ་ཅིག་ཡོད་ཟེར་བས་དེ། ད་དེ་ནས་དེ་བྱུང་། དེ་ནས་དེ་ཞུ་གི་དེ་ལ། བྱས་ཙང་ད་དེ་ཡང་ནི། ཡན་ལག་བདུན་པ་དང་འབྲེལ་བའི་བསྔོ་བ་སྨོན་ལམ་དེ་འདྲས་མཛད་པའི་གི་བསོད་ནམས་དེ་དེ་འདྲའི་མཐའ་ཡས་པ་རྒྱ་ཆེན་པོ་ཅིག་ཡོད་པ་དེ་ག་རེ་རེད་ཟེར་ན། སུས་གསུངས་པ་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པ་ཡིན་པ་དང་སྒྲུབ་བྱེད་རིགས་པ་ལ་བརྟེན་ནས་གྲུབ་ཐུབ་ཀྱི་རེད་གཉིས། རིགས་པའི་ཐོག་ནས་སྒྲུབ་ཐུབ་ཡ་ཅིག་དང་ལུང་གི་ཐོག་ནས་སྒྲུབ་ཐུབ་ཡ་གསུངས་བཞག་པ་དེ་དེ་རེད། དེ་ནས་བཅོམ་ལྡན་འདས་ཀྱིས་གསུངས། བསྟན་རྩིས་ཀྱང་ནི་འདི་ལ་སྣང་། སེམས་ཅན་ཁམས་ནི་ཚད་མེད་ལ། ཕན་འདོད་དེ་ནི་དེ་དང་འདྲའོ། ཏག་ཏག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་ནང་ལ་གསུངས་ཡོད་རེད། འཕགས་པ་ཀླུ་སྒྲུབ་མི་ཟད་པ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་འཕགས་པ་ཀླུ་སྒྲུབ་མི་ཟད་པའི་མདོ་དང་། ད་ནི་གཅིག་གིས་ད་དེ་འདྲས་ཀྱི་ད་སངས་རྒྱས་ཀྱི་ཏིང་ངེ་འཛིན་རྒྱལ་པོ་མདོ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ད་དེ་འདྲས་ཀྱི་ཡན་ལག་བདུན་པ་དང་འབྲེལ་བའི་སྒོ་ནས་བསྔོ་བ་སྨོན་ལམ་མཛད་པ་ཡིན་ན་བསོད་ནམས་དེ་ད་ཅིག་གི་གངྒཱའི་ཀླུང་གི་བྱེ་མ་དང་མཉམ་པའི་གི་ད་འཇིག་རྟེན་གྱི་ཁམས་འདྲ་བོ་ཅིག་ཡོད་པ་ཡིན་ན་དེའི་ནང་བཞག་དགོས་ཞུ་ནས་ཤོང་ཐུབ་ཡ་ཅིག་མེད་པ་དེ་སངས་རྒྱས་ཀྱི་མདོ་དེ་འདྲའི་ནང་གསུངས་ཡོད་རེད་ཟེར་བ། ཀླུ་སྒྲུབ་མི་ཟད་པའི་མདོ་དང་ཏིང་ངེ་འཛིན་རྒྱལ་པོ་མདོ་དང་ད་དེ་འདྲའི་ནང་གསུངས་ཡོད་རེད། ད་རིགས་པའི་ཐོག་ནས་ཡང་གཏན་ཚིགས་ཀྱི་ཐོག་ནས་ག་འདྲས་སེ་གྲུབ་པ་རེད་ཟེར་ན། ད་སེམས་ཅན་ཟེར་དེ་མཐའ་མེད་པ་རེད་བ། སེམས་ཅན་ཟེར་དེ་གྲངས་ཀ་ཡོད་མ་རེད་བ། ད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ལབ་དུས་ནམ་མཁའ་མུ་མེད་པ་མཐའ་མེད་པ་ནང་བཞིན་དེ་ལ་གནས་པའི་གི་ད་ནམ་མཁའི་འོག་ལ་ཡོད་དེ་ཡ་གི་རེད་བ། སེམས་ཅན་ཟེར་ཡ་དེ་མཐའ་མེད་པ་རེད་བ། དཔེར་ན་ས་ཡོད་ས་དེ་ལ་སེམས་ཅན་ཡོད་རེད། ད་ག་ད་སེམས་ཅན་ཟེར་དུས་ཡིན་གཅིག་མིན་གཅིག་མི་རང་དགོས་མ་རེད་བ། མི་མེད་སའི་གི་ས་ཆ་མང་པོ་ཡོད་རེད། རེད་བ། ཡ་རེད་བྱས་ཡིན་ནའི་སེམས་ཅན་མེད་སའི་གི་ས་ཆ་མི་འདུག་བ། ས་ག་བ་སྟོང་པ་ཡིན་ན་ཡང་དེ་ཚོ་གང་སེམས་ཅན་ཡོད་རེད། གང་ཡང་འབུ་ཡོད་རེད། དེ་རོ་ས་འོག་གི་འབུ་དེ་ཚོ་ད་ཧ་ལས་པ་ཅིག་འདུག་བ། དེ་འབུ་སྲིན་དེ་ཚོ་རྦད་དེ་གྲངས་ཀ་མེད་པ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་རིགས་པ་བཏང་པས་ན་ཡང་དེ་འདྲ་བའི་གི་ད་ཡན་ལག་བདུན་པ་དང་འབྲེལ་བའི་སྒོ་ནས་བསྔོ་བ་སྨོན་ལམ་མཛད་བཞིན་ཡོད་ཀྱི་སྨོན་ལམ་དེ་བསོད་ནམས་དེ་མཐའ་མེད་པ་ཅིག་ག་འདྲ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་བ་སྨོན་ལམ་མཛད་ཀྱི་ཡོད་རེད་བ། རེད་བ། སེམས་ཅན་དཔེ་རེ་བཅད་ནས་སེམས་ཅན་དེ་ལ་ཕན་ཐོགས་པ་བྱེད་ཀྱི་ཡིན། སེམས་ཅན་དེ་ལ་ཕན་ཐོགས་པ་བྱེད་ཀྱི་མིན་ཟེར་དབྱེ་བ་ཕྱེ་གི་ཡོད་མ་རེད་བ། ད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་དེ་ཡོང་དུས་ག་ལ་སེམས་ཅན་རེ་རེ་ལ་ཡང་སེམས་ཅན་ཟེར་ཡ་དེ་ཚད་མེད་པ་རེད། སེམས་ཅན་རེ་རེ་ལ་ཚད་མེད་པ་ཡིན་དུས་སེམས་ཅན་རེ་རེ་གི་ཆེད་དུ་བསྔོ་བ་སྨོན་ལམ་མཛད་ཡོང་དུས་ད་བསོད་ནམས་དེ་ཚད་མེད་པ་ཅིག་དང་ཤོང་ཡ་མེད་པ་ཅིག་ཡོད་པ་དེ་ཐག་ཆོད་པ་རེད། རེད་བ། འཇིག་རྟེན་གྱི་ཁམས་ནང་ལོགས་ལ་འོ་བསོད་ནམས་འདྲ་བོ་གཟུགས་འདྲ་བོ་བཞག་པས་ན་ཤོང་ཡ་མེད་པ་དེ་རིགས་པའི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་རེད། སངས་རྒྱས་ཀྱི་ལུང་ནང་ལ་གསུངས་ཡོད་རེད། རེད་བ། ལུང་རིགས་གཉིས་ཀའི་ཐོག་ནས་ད་བསོད་ནམས་ཆེན་པོ་ཡིན་པ་སྒྲུབ་ཀྱི་ཡོད་རེད་ད། ཡན་ལག་བདུན་པ་དང་འབྲེལ་བའི་བསྔོ་བ་སྨོན་ལམ་མཛད་པས་ན། རེད་བ་ཡ། སེམས་ཅན་ཐམས་ཅད་ལབ་ཡོང་དུས་ག་ལ་ཧ་ལས་པ་རེད་བ་ཡ། བྱས་ཙང་། ད་བྱས་ཙང་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་སྐྱེས་དེ་ཉིད་བྱང་ཆུབ་སེམས་སྐྱེས་དེ་ཉིད་དེ་ལ་ཡང་སྐྱོན་བརྗོད་བྱས་པས་ན་སེམས་ཅན་ཐམས་ཅད་ལ་ཡང་མ་གུས་པ་བྱས་པ་དང་གཅིག་པ་ཆགས་འགྲོ་གི་རེད་བ། ཉེས་པ་ཆེན་པོ་རེད་ཟེར་གི་རེད་བ། བྱང་ཆུབ་སེམས་དཔའ་གཅིག་ལ་ཡང་སྐུར་བ་བཏབ་པས་ན་ཉེས་པ་ཆེན་པོ་ཡོང་ཡ་དེ་རེད་བ། བྱང་ཆུབ་སེམས་དཔའ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་བསྐྱེད་དེ་ཉིད་ཅིག་ཡིན་དུས་དེ་ལ་སྐུར་བ་བཏབ་ཡོང་དུས་སེམས་ཅན་ཐམས་ཅད་ལ་ཡང་སྐུར་བ་བཏབ་པའི་བཟོ་འདྲ་ཆགས་ཀྱི་ཡོད་མ་རེད། མ་གུས་པ་བྱས་པ་ཆགས་ཀྱི་རེད་བ། དེ་ཡིན་དུས་ག་ལ་བྱང་ཆུབ་སེམས་དཔའ་རྩ་ཆེན་པོ་བརྩི་གི་ཡོད་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་གཉིས་ཀྱི་ནང་ནས་བྱང་ཆུབ་སེམས་དཔའ་དེ་མཆོད་པ་བརྗོད་དགོས་རེད་གསུང་གི་ཡོད་རེད་སངས་རྒྱས་ཀྱིས་རེད་བ། སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་ལ་མཆོད་པ་བརྗོད་དགོས་རེད། སངས་རྒྱས་ལ་མཆོད་པ་བརྗོད་མ་རེད་གསུང་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡོད་པ་ཡིན་ན། སངས་རྒྱས་ཡ་གི་བཞུགས་བྱང་ཆུབ་སེམས་དཔའ་ཡོད་ན་སུ་ལ་ཕྱག་བྱེད་དགོས་རེད། ང་ཚོ་ཡིན་ན་སངས་རྒྱས་རེད་ཟེར་གི་རེད་བ། སངས་རྒྱས་མ་རེད། བྱང་ཆུབ་སེམས་དཔའ་ལ་མཆོད་པ་བརྗོད་དགོས་རེད། བྱང་ཆུབ་སེམས་དཔའ་ལ་མཆོད་པ་བརྗོད་པ་ཡིན་ན་སངས་རྒྱས་ལ་མཆོད་པ་བརྗོད་པ་དོན་གྱིས་འགྲུབ་ཀྱི་ཡོད་རེད། རེད་བ། དེ་ཡིན་དུས་དང་པོ་སངས་རྒྱས་བྱང་ཆུབ་སེམས་དཔའ་ལ་སྐྱེས་པ་རེད་བ། རེད་བ། རྒྱུ་ལ་མཆོད་པ་བརྗོད་དུས་འབྲས་བུ་ལ་མཆོད་པ་བརྗོད་པ་དོན་གྱིས་འགྲུབ་པའི་ཕྱིར་ཟེར་བ། དེ་ཡིན་དུས་བྱང་ཆུབ་སེམས་དཔའ་ལ་མཆོད་པ་བརྗོད་དགོས་ཡོད་རེད། དཔེ་བྱང་ཆུབ་སེམས་དཔའ་རྩ་ཆེན་པོ་བརྩི་གི་ཡོད་རེད་རོ། ད་བྱང་ཆུབ་སེམས་དཔའ་ནད་པ་འདྲ་པོ་སྐྱབས་མེད་མགོན་མེད་པ་ཅིག་ཡིན་ན་ཡང་དཔེ་དེ་སངས་རྒྱས་ཀྱིས་ཡང་འདི་འདྲས་ཀྱི་ཞབས་ཕྱི་ཞུ་བའི་ལོ་རྒྱུས་ཡོད་རེད། རེད་བ། བྱང་ཆུབ་སེམས་དཔའ་ལ། དཔེ་དེ་བྱང་ཆུབ་སེམས་དཔའ་འགྲོ་མ་ཐུབ། ད་དེ་འདྲའི་ཡུལ་དེ་ཉིད་བྱང་ཆུབ་སེམས་དཔའ་གཅིག་ལ་ཡང་སངས་རྒྱས་ཀྱིས་དེ་ལ་ཡང་དཔེ་རོགས་པ་བྱས་ནས་ཁུར་ནས་ད་ཅིག་གིས་དེ་ལ་ཡང་མཐུན་རྐྱེན་སྦྱར་ཡག་གི་དེ་འདྲ་བྱས་པའི་ལོ་རྒྱུས་དེ་བཤད་ཡོད་པ། དེ་ཡིན་དུས་དཔེ་དེ་བྱང་ཆུབ་སེམས་དཔའ་ཟེར་དུས་ག་ལ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་མཁན་ཅིག་ཡིན་དུས་ད་བསྔོ་བ་སྨོན་ལམ་དེ་ཡང་སེམས་ཅན་ཐམས་ཅད་ཆེད་དུ་བསྔོ་བ་མཛད་ཀྱི་ཡོད་རེད་བ། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྔོ་བ་སྨོན་ལམ་དེ་དཔེ་དེ་ཟབ་པོ་ཞེ་པོ་ཅིག་བསོད་ནམས་ཚད་མེད་པ་ཐོབ་ཀྱི་ཡོད་རེད་རེད་བ། དེའི་ནང་བཞིན་བྱས་ནས་ང་རང་ཚོ་ཡང་བྱང་ཆུབ་སེམས་དཔའི་རྗེས་སུ་བསླབས་ནས་བསྔོ་བ་སྨོན་ལམ་མཛད་པ་ཡིན་ན་བསོད་ནམས་ཚད་མེད་པ་ཅིག་ཐོབ་ཡ་ཅིག་རེད་བ། བསོད་ནམས་དཔེ་ཐོབ་པ་དེ་ང་ཚོས་བརྗོད་མ་ཤེས་ཡ་ཅིག་སངས་རྒྱས་ནང་གི་སངས་རྒྱས་རང་གིས་མཁྱེན་པ་མ་གཏོགས་ང་ཚོ་སེམས་ཅན་སུ་གཅིག་གིས་ལབ་མ་ཐུབ་ཡ་ཅིག་རེད། ཡིན་ན་ཡང་རྒྱུ་མཚན་བཀོད་ཡོང་དུས། དེ་རེད་བ། རིགས་པ་ཅིག་བཏང་ཡོང་དུས་ཡང་རིགས་པའི་ཐོག་ནས་ཧ་གོ་ཡ་ཅིག་རེད་བ། སེམས་ཅན་ཚད་མེད་པ་རེད་དོ་བ་ཟེར་བ། སེམས་ཅན་ཚད་མེད་པ། ད་ག་ད། སེམས་ཅན་ཚད་མེད་པ་རེད་དོ། སེམས་ཅན་ཚད་མེད་པ་ཡིན་ན་སེམས་ཅན་དེ་དག་ཐམས་ཅད་ཀྱི་ཆེད་དུ་བསྔོ་སྨོན་ལམ་ཟེར་ན་སེམས་ཅན་ཚད་མེད་པ་ལ་བརྟེན་ནས་བསོད་ནམས་ཡང་ཚད་མེད་པ་ཐོབ་ཡ་ཅིག་ད་རིགས་པའི་ཐོག་ནས་སྒྲུབ་ཐུབ་ཡ་ཅིག་ཡོང་གི་ཡོད་རེད། ཕན་འདོད་དེ་ཡང་དེ་དང་འདྲ། དེ་ནས་དེ་གཞུག་གུ་ལ་ཡང་། ད་བྱང་ཆུབ་འདི་འདྲ་བའི་རྒྱལ་སྲས་ཆེན་པོ་ད་ཀླུ་སྒྲུབ་ཀྱིས་ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕར་གསུང་ཆོས་འདི་འདྲས་གནང་ཡོང་དུས་ག་ལ་ད་བས་དེ་འདྲས་ཀྱི་ཡན་ལག་བདུན་པ་དང་འབྲེལ་བའི་བསྔོ་བ་སྨོན་ལམ་མཛད་པ་ནི་བསོད་ནམས་འདི་འདྲས་ཡོད་རེད་ལབ་ཡོང་དུས་ག་ལ་ད་སྤྲོ་བ་སྐྱེ་དགོས་རེད། སྤྲོ་བ་སྐྱེ། ཨོ་ད་དེ་བསྔོ་བ་སྨོན་ལམ་མཛད་དེ་ད་དཔེ་ཡག་པོ་རེད་ཤག་རེད་བ། དེ་འདྲས་ཀྱི་བསོད་ནམས་རྒྱ་ཆེན་པོ་ཐོབ་ཡ་དེ་འདྲས་ཀྱི་ད་ནུས་པ་ཡོད་པ་ཡིན་ན་ད་དུས་ནམ་ཡང་བསྔོ་བ་སྨོན་ལམ་མཛད་དགོས་ཡ་ཅིག་རེད་བསམ་པའི་གི་ད་བསྔོ་བ་སྨོན་ལམ་མཛད་ཡ་དང་དེ་འདྲས་ཀྱི་བསྔོ་བ་སྨོན་ལམ་བྱེད་ཡ་ལ་ཡང་སྤྲོ་བ་སླེབས་ཡ་ཅིག་ཡིན་དགོས་རེད་བ། ད་དེ་དེ་རེད། དེ་ལྟར་བདག་གིས་ཁྱོད་ལ་ནི། མདོ་སྟོད་ཆོས་བཤད་གང་ཡིན་དེ། ཁྱོད་ལ་ཇི་ལྟར་རྟག་ཏུ་བསྐུལ། ཕངས་པ་བཞིན་དུ་ཕངས་པར་མཛོད། ད་མཐའ་མའི་སྡོམ་རྒྱག་ཡིན་ཏེ། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་ལ་ངས་ཀྱིས་བཤད་པ་ཡིན། མདོར་བསྡུས་ནས་ཆོས་གང་བཤད་པ་དེ། རོ། མདོར་བསྡུས་བྱས་ནས་ཆོས་གང་བཤད་པ་དེ་ད་ཁྱེད་རང་གིས་ཉམས་ལེན་བྱེད་དགོས་རེད་ཟེར་བ། ཆོས་གང་བཤད་པ་དེ་ཁྱེད་རང་གིས་དུས་རྟག་ཏུ། དུས་རྟག་ཏུ་དེ་ནི། དུས་རྟག་ཏུ་ཁྱེད་རང་གིས་སྒྲུབ་དགོས་ཀྱི་རེད། ག་འདྲ་སེ་སྒྲུབ་དགོས་ལབ་ན་སོ་སོ་གི་སྐུ་སྲོག་དེ་རྩ་ཆེན་པོ་བརྩི་གི་ཡོད་རེད། རེད་བ། སྲོག་དེ་དུས་ནམ་ཡང་སྲུང་སྐྱོབ་མཛད་པ་བྱེད་ཀྱི་ཡོད་རེད་བ། སྲུང་སྐྱོབ་མཛད་པ་ནང་བཞིན་བྱས་ནས་དེ་ནས་རེད་བ། དེ་ནས་ཁྱེད་རང་གིས་ངེད་ཀྱི་ཤེས་བཞིན་རྒྱུ་དེ་ཉམས་ལེན་ཡང་དེ་ནང་བཞིན་བྱེད་དགོས་རེད་ཟེར་བ། ཉམས་ལེན་མ་བྱས་པའི་སོགས་གཅིག་རེད་བ། རང་གི་ལུས་ལུང་ཁ་དཔེར་ན་རང་གི་ལུས་དེ་ཡང་གཅིག་གིས་ག་རེ་ཟེར་བ་ད་དུས་ནམ་ཡང་དཔེར་ན་ང་ཚོ་འདི་ངུར་བ། ལུས་དེ་ལ་ཡང་ནད་ན་ཚ་མང་པོ་ཞིག་ཟ་སྟངས་སྤྱོད་སྟངས་ནོར་ནས་ན་གི་ཡོད་རེད་བ། ད་ཟ་སྟངས་སྤྱོད་སྟངས་ཞིབ་སྲུང་ཡ་ཅིག་ཡོང་མ་རེད། ཨོ་དེ་ཟ་རྒྱུ་མི་འདུག་ཨོ་དེ་བཏུང་རྒྱུ་མི་འདུག་ཅེས་དུས་རྟག་ཏུ་སྲུང་སྐྱོབ་བྱེད་ཀྱི་རེད་བ། སྲུང་སྐྱོབ་བྱེད། སྲོག་དེ་ཡང་གནོད་པ་མི་ཡོང་ཡ་དང་སྲོག་དེ་མ་ཤོར་ཡ་ཐབས་ཤེས་དང་ལུས་ལ་ན་ཚ་མི་ཡོང་ཐབས་ཤེས་བྱས་ནས་དུས་རྟག་ཏུ་གཅིག་གི་ཟ་ཡ་ཡིན་ན་ཡང་རིང་པོ་ཟ་ཡ་དང་མ་དྲོ་བ་མ་ཟ་བ་དང་དེ་བྱེད་དགོས་རེད། སྲུང་སྐྱོབ་བྱེད་དགོས་རེད། དཔེ་དེ་ནང་བཞིན་བྱས་ནས་ངས་ཁྱེད་རང་ལ་བཤད་བཞག་རྒྱུ་གི་ཆོས་དེ་ཚོ་ཉམས་ལེན་ཡང་དེ་ནང་བཞིན་བྱེད་ཤོག་རེད་བ། རེད་བ། ཉམས་ལེན་ཡང་དཔེ་དེ་འཐུས་ཤོར་མེད་པ། རེད་བ། ངས་བཤད་བཞག་རྒྱུ་ཉམས་ལེན་དེ་འཐུས་ཤོར་མེད་པ་དཔེ་བྱེད་དགོས་རེད། འཐུས་ཤོར་མེད་པ། འཐུས་ཤོར་མེད་པ་ད་རྦད་དེ། ཁྱེད་རང་གི་ལུས་འཐུས་ཤོར་མེད་པ་གསུངས་པ་ནང་བཞིན་བྱས་ནས་ངས་བཤད་བཞག་རྒྱུ་གི་ཆོས་དེ་ཡང་འཐུས་ཤོར་མེད་པ་བྱེད་དགོས་རེད། རེད་བ། འཐུས་ཤོར་མེད་པ་བྱེད་ཤོག་ཨ། ད་དེ་ནས་དེ་ཞུ་གི་དེ་ལ། གང་ལ་ཆོས་དེ་ཕངས་གྱུར་པ། དེ་ལ་དོན་དུ་བདག་ལུས་ཕངས། ཕངས་ལ་ག་རེ་ཟ། ཕངས་ལ་ཕན་པ་བྱ་དགོས་ན། དེ་ནི་ཆོས་ཀྱིས་བྱེད་པར་འགྱུར། ད་ཆོས་ཟེར་ཡ་དེ་རྦད་དེ་གཅེས་པོ་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱིས་ཁྱེད་རང་གིས་ངས་བཤད་ཀྱིན་གྱི་ཆོས་དེ་གཅེས་པོ་དང་རྦད་དེ་ཞེ་པོ་ཅིག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་ལབ་རོ། ད་ཆོས་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། ཆོས་དེ་སྲུང་སྐྱོབ་བྱེད་ས་ལུས་རྟེན་དེ་ཡང་སྲུང་སྐྱོབ་ཡག་པོ་ཞིག་མ་བྱས་པ་ཡིན་ན། རེད་བ། ལུས་རྟེན་དེ་སྲུང་སྐྱོབ་ཡང་མ་བྱས་པ་ཡིན་ན་ཆོས་བྱེད་ཐུབ་ཡ་ཡོད་རེད་ཡོད་མ་རེད་བ། ལུས་དེ་སྲུང་སྐྱོབ་བྱེད། ལུས་དེ་ག་རེའི་ཆེད་དུ་སྲུང་སྐྱོབ་བྱེད་དགོས་ལབ་ན། ཆོས་དེ་ཡག་པོ་དང་ཡག་པོ་སྒྲུབ་ཡག་གི་ཆེད་དུ། ཡུན་རིང་དུ་གནས་ཡག་གི་ཆེད་དུ་སྲུང་སྐྱོབ་བྱེད་དགོས་ཀྱི་རེད། དེ་འདྲ་ཡིན་ཙང་དེ་ཡག་པོ་ཞིག་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན། ལུས་དེ་ནད་ན་ཚ་མི་གཏོང་བའི་ཆེད་དུ་ཐབས་ཤེས་བྱས་ཏེ་ལུས་དེ་བདེ་པོ་ཅིག་ངང་ནས་གནས་ཐུབ་པ་ཡིན་ན། ཆོས་དེ་ཡང་དག་པར་སྒྲུབ་ཐུབ་ཡ། ལུས་དེ་གནས་པ་ཡིན་ན་ཡང་ལུས་ན་ཚ་ཚ་ན་ཚ་ཤ་སྟག་བྱས་བསྡད་པ་ཡིན་ན། ན་ཚ་གི་ག་དུས་ཡིན་ན་རྐྱེན་བར་ཆད་ཤ་སྟག་གི་སྒང་འགྲོ་བསྡད་པ་ཡིན་ན་ཆོས་སྒྲུབ་ཡ་ལ་མི་འདུག་ཡ། ན་ཚས་གདུང་བ་ཡིན་ན་ཆོས་བྱེད་ཐུབ་མ་རེད་བ། བྱས་ཙང་བདེ་པོ་བཟོ་དགོས་དུས་དེ་ནང་བཞིན་བྱས་ནས་ད། ལུས་དེ་ཡང་སྲུང་སྐྱོབ་བྱེད་དགོས་རེད། ཆོས་དེ་ཡང་སྲུང་སྐྱོབ་བྱེད་དགོས་རེད་ཟེར་རེད་བ། ལུས་དེ་སྲུང་སྐྱོབ་བྱེད་དགོས་པའི་རྒྱུ་མཚན་དེ་ཆོས་སྒྲུབ་ཡ་ཆེད་དུ་རེད། རེད་བ། ཆོས་དེ་སྲུང་སྐྱོབ་བྱེད་དགོས་པའི་རྒྱུ་མཚན་གང་། ཚེ་ཕྱི་མ་ཕན་ཆད་ལ་བདེ་སྐྱིད་ཐོབ་ཡ་ཆེད་དུ་རེད་བ། ཆོས་དེ་སྲུང་སྐྱོབ་བྱེད་དགོས་པའི་རྒྱུ་མཚན་ག་རེ། ཚེ་འདི་ཙམ་མ་ཡིན་པར་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་སོ་སོ་ལ་བདེ་སྐྱིད་སྤྲད་མཁན་དེ་ཆོས་དེ་ཆགས་བསྡད་ཡོད་རེད། དེ་སྲུང་སྐྱོབ་བྱེད་དགོས་རེད། ལུས་དེ་སྲུང་སྐྱོབ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལུས་དེ་ལ་བརྟེན་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། ཆོས་དེ་སྒྲུབ་པར་བྱེད་པའི་ལུས་རྟེན་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན། ཆོས་ཡང་དག་པ་ཅིག་སྒྲུབ་ཐུབ་ཀྱི་མི་འདུག་དེ་ཡིན་དུས་གཉིས་ཀ་ལོ། ཆོས་ཚུལ་བཞིན་དུ་སྒྲུབ་པར་བྱེད། ཆོས་ལ་ཡང་སྲུང་སྐྱོབ་བམ་གཅེས་སྤྲས་བྱེད་པ་ནང་བཞིན་ལུས་དེ་ཡང་གཅེས་སྤྲས་བྱེད་དགོས་རེད། ལུས་དེ་གཅེས་སྤྲས་མ་བྱས་པ་ཡིན་ན། ད་ལུས་དེ་ཡང་ཅིག་གི་སྡུག་བསྔལ་གྱི་རང་བཞིན་རེད་བསམ་བྱས་རོ། ལུས་དེ་མི་གཙང་བའི་རང་བཞིན་བསམ་དོར་བས་དེ་ལ་ཡང་སྣང་མེད་བཞག་པ་ཡིན་ན། ད་ཆོས་སྒྲུབ་ཡ་ལ་གཏན་དེ་གནས་ཐུབ་མ་རེད། དེ་དུས་དེ་འདྲ་ཅིག་བྱ་ཆོག་རེད་བ། དེ་འདྲ་ཅིག་བྱ་ཆོག་རེད་བ། འོ་དེ་ད་དེ་འདྲ་རེད། ལུས་དེ་སྲུང་སྐྱོབ་ཡང་བྱེད་དགོས་ཡ། དེ་ནས་ཆོས་དེ་ཡང་སྲུང་སྐྱོབ་བྱེད་དགོས་ཀྱི་རེད། ལུས་དེ་སྲུང་སྐྱོབ་བྱེད་པ་ལ་བརྟེན་ནས་ཆོས་ཡག་པོ་ཡོང་གི་རེད། ཆོས་དེ་སྲུང་སྐྱོབ་བྱེད་པ་ལ་བརྟེན་ནས་གཏན་གྱི་བདེ་སྐྱིད་ཐོབ་ཀྱི་རེད། དེ་འདྲ་ཡིན་ཙང་གཉིས་ཀ་ལོ། ཆོས་དང་ལུས་གཉིས་ཀ་ལོ་སྲུང་སྐྱོབ་བྱེད་པ་ཆ་མཉམ་རེད། རེད་བ། གཅིག་ལ་གཅིག་ལྟོས་ནས་ཡོང་གི་ཡོད་རེད་བ། ད་ཆོས་དེ་ལུས་ལ་ལྟོས་ནས་ཡོང་གི་ཡོད། ལུས་དེ་ཡང་ཆོས་དེ་ཡང་དག་པར་སྒྲུབ་པ་བྱེད་པ་ལ་ལྟོས་ནས། ལྟོས་གྲུབ་སོགས་རེད་བ། ད་ལུས་དེ་ཡང་ད་ཆོས་ཡང་དག་པར་སྒྲུབ་ཡག་གི་རྟེན་འདྲ་བོ་ཆགས་ཀྱི་ཡོད་རེད། ད་ལྟོས་གྲུབ་རེད། རེད་བ། ལུས་ཡག་པོ་ལ་བརྟེན་ནས་ཆོས་སྒྲུབ་ཐུབ་ཀྱི་རེད། ཆོས་དེ་ཡག་པོ་དེ་སྒྲུབ་པ་བྱེད་པ་ལ་ལུས་དེ་ཚུལ་ཡག་པོ་ཞིག་དགོས་ཀྱི་འདུག་བ། དེ་འདྲ་ཡིན་ཙང་། སློབ་དཔོན་ཨཱརྱ་དེ་བ་གིས་དབུ་མ་བཞི་བརྒྱ་པའི་ནང་། ལུས་ནི་དགྲ་དང་ཐུན་མོང་གི། ཟེར་ཅིག་ཡོད་རེད། ད་ཚིགས་བཅད་ཅིག་ལུས་ནི་སོ་སོའི་ལུས་དེ་སྡུག་བསྔལ་འབྱུང་སའི་གི་གཞི་འདྲ་བོ་ཅིག་རེད་དེ་ཡོད་རེད། ང་ཚོ་ལུས་དེ་སྡུག་བསྔལ་རེད། སྡུག་བསྔལ་རེད་ཟེར་བ་སྡུག་བདེན་རེད། ལས་ཉོན་གྱི་གཞན་དབང་ཅིག་ཡིན་དུས་ལུས་དེ་མང་པོ་ཞིག་ཡོང་གི་འདུག་དཀའ་ལས་མང་པོ་འཕྲད་ས་ལུས་དེ་རེད། ཡིན་ནའི་དགྲ་ནང་བཞིན་མཐོང་ན་ཡང་ལུས་དེ་སྲུང་སྐྱོབ་བྱེད་དགོས་རེད། རེད་བ། ལུས་དེ་སྲུང་སྐྱོབ་བྱེད་པ་ལ་བརྟེན་ནས་ཁྲིམས་ལྡན་ཡུན་རིང་འཚོ་བ་ནི་དེ་འདྲའི་ག་རེ་ཟེར་ཅིག་ད་ཆོས་དེ་ཡང་དག་པར་སྒྲུབ་ཐུབ་ཀྱི་ཡོད་རེད། འོ་དེ་འདྲས་སོང་བ་ཡིན་ཙང་རྩ་བ་དེའི་ནང་ལོགས་ལ་ཆོས་དེ་གཅེས་སྤྲས་བྱེད་པ་ནང་བཞིན་གཅེས་སྤྲས་བྱེད་ཡ་དེ་གཅེས་སྤྲས་བྱེད་དགོས་དུས་དེའི་དོན་དུ་བདག་གི་ལུས་དེ་ཡང་གཅེས་སྤྲས་བྱེད་དགོས་ཀྱི་རེད། ག་རེ་གསུངས་འདུག་ད་འགྲེལ་བ་ནང་ལོགས་ལ། ཆོས་མི་སྤང་ན་ལུས་ཕངས་པར་བྱེད་པ་ལས་འབྲས་བུ་ཅུང་ཟད་ཀྱང་མེད་པའི་ཕྱིར། ཏག་ཏག་རེད་བ། ཆོས་དེ་དང་ལུས། ཆོས་གཅེས་སྤྲས་མ་བྱས་པ་བྱས་ལུས་ཤ་སྟག་གཅེས་སྤྲས་བྱས་བསྡད་པ་ཡིན་ན་འབྲས་བུ་འགྲུབ་ཡ་མི་འདུག་ཟེར་བ། ལུས་དེ་ཚེ་འདི་རེད། སྐྱེ་བ་ཕྱི་མ་འགྲོ་ཡ་མ་རེད། ཆོས་དེ་གཅེས་སྤྲས་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་འགྲོ་གི་ཡོད་རེད། ད་ལུས་དང་ཆོས་གཉིས་ཀ་ལ་གཅེས་སྤྲས་བྱེད་ཟེར་བ། ཆོས་དེ་གཅེས་སྤྲས་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན་སྐྱེ་བ་བརྒྱུད་ནས་ང་བདེ་སྐྱིད་འདུག་དགོས་ཀྱི་ཡོད་རེད་ཟེར་བ། ལུས་དེ་གཅེས་སྤྲས་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན་ཆོས་དེ་ཡང་དག་པར་སྒྲུབ་ཡག་གི་ལུས་དེ་གནས་དགོས་ཀྱི་ཡོད་རེད། དེ་ལ་ན་རྒྱུ་ཚ་རྒྱུ་མང་པོ་མེད་ཡག་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་བ། ང་ཚོས་འཕྲོད་བསྟེན་བྱེད་ཟེར་རྒྱུ་རང་འོ་ད་དེ་འདྲ་བྱེད་དགོས་རེད། ད་དེ་རེད། དེ་ནས་དེ་གཞུག་གུ་དེ་ལ། དེ་བས་ཆོས་ནི་བདག་བཞིན་བསྟེན། ཆོས་བཞིན་དུ་ནི་སྒྲུབ་པ་དང་། སྒྲུབ་པ་བཞིན་དུ་ཤེས་རབ་དང་། ཤེས་རབ་བཞིན་དུ་མཁས་པས་བསྟེན་ཟེར། ད་ང་ཚོས་ག་རེ་གསུང་གི་འདུག་ཟེར་ན། བྱས་ཙང་ད་ཆོས་ཟེར་ཡ་དེ་སོ་སོ་ནང་བཞིན། སོ་སོ་ལ་གཅེས་སྤྲས་བྱེད་པ་ནང་བཞིན་ཆོས་དེ་གཅེས་སྤྲས་བྱེད་དགོས་རེད་ཟེར་བ། ཆོས་དེ། དེ་བས་ཆོས་ནི་བདག་བཞིན་བསྟེན་ཟེར་དོ། ཆོས་བཞིན་དུ་ནི་སྒྲུབ་པ་དང་། དེ་ནས་བདག་དེ་གཅེས་སྤྲས་བྱས། གཅེས་སྤྲས་བྱས་པ་ནང་བཞིན་ཆོས་ཡང་གཅེས་སྤྲས་བྱས། དེ་ནས་ཆོས་བདག་ག་རེ་ཟེར་བ་ད་ཆོས་དེ་བདག་ནང་བཞིན་གཅེས་སྤྲས་བྱས་པ་ལ་བརྟེན་ནས་ག་རེ་བྱེད་དགོས་ལབ་ན། ཆོས་ཚུལ་བཞིན་དུ་སྒྲུབ་དགོས་ཀྱི་ཡོད་རེད་ད། ཆོས་ཚུལ་བཞིན་དུ་མ་བསྒྲུབས་པ་ཡིན་ན། དེ་ནས། སོ་སོ་ལ་བདེ་སྐྱིད་ཐོབ་ཡ་ཅིག་ཡོད་མ་རེད་ད། སོ་སོ་ལ་བདེ་བ་འདོད་དགོས་ན་ཆོས་ཚུལ་བཞིན་སྒྲུབ་པ་ལ་རག་ལས་པ་རེད། རག་ལས་པ་ཡིན་དུས་ད་ག་རེ་དགོས་ཀྱི་ལབ་ན་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་པ་བྱེད་དགོས་རེད། རེད་བ། ཤེས་རབ་བསྟེན་དགོས་རེད། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། དེ་འདྲས་བསྟེན་དགོས་ཀྱི་ཡོད་རེད། དེ་ནས་ཡང་རིམ་པ་འགྲོ་ཡ་རེད་བ། དེ་འདྲའི་ཤེས་རབ་སྐྱེ་དགོས་དུས་ག་ལ་དེ་ནས། ཤེས་རབ་སྐྱེ་བའི་ཆེད་དུ་དེ་ནས་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་ཡོད་རེད། རེད་བ། ཤེས་རབ་རྣམ་པ་གསུམ་ཡོད་རེད་བ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། ཆོས་ཚུལ་བཞིན་དུ་སྒྲུབ་པ་ལ་བརྟེན་ནས་རང་ལ་བདེ་སྐྱིད་ཐོབ་དགོས་ཀྱི་ཡོད་རེད། ད་རང་ལ་བདེ་སྐྱིད་ཐོབ་ཡ་དེ་ཆོས་ཚུལ་བཞིན་དུ་སྒྲུབ་དགོས་ཀྱི་ཡོད་ན་ཤེས་རབ་རྒྱས་པ་བྱེད་དགོས་ཀྱི་ཡོད་རེད། ཤེས་རབ་སྐྱེས་པ་བྱེད་དགོས་རེད། ཤེས་རབ་ལ་རག་ལས་པ་རེད། ཤེས་རབ་མེད་པ་ཡིན་ན། ཆོས་ཚུལ་བཞིན་དུ་སྒྲུབ་སྟངས་ཁོ་རང་ཡོང་མ་རེད་ཟེར་བ། སྒྲུབ་སྟངས་ཤེས་ཀྱི་མ་རེད། ད་ཤེས་རབ་མེད་པ་ཡིན་ན་ཤེས་རབ་ཟེར་ཡ་དེ་ལེགས་ཉེས་འབྱེད་པའི་ཤེས་རབ་རེད་བ། ད་ལེགས་ཉེས་འབྱེད་པའི་ཤེས་རབ་དེ་ཡོང་བ་བྱེད་པ་ལ་དང་པོ་དེ་ཐོས་དགོས་ཀྱི་ཡོད་རེད། ཐོས་བྱུང་གི་བློ་ཅིག་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་འདྲ་རེད་བསམ་པའི་གི་ཐོས་བྱུང་གི་ཤེས་རབ་ཅིག་དགོས་ཀྱི་ཡོད་རེད། དེ་ནས་དེ་ཐོས་པའི་དོན་དེ་ཡང་ནས་ཡང་དུ་བསམ་བློ་བཏང་ནས་བསམ་བྱུང་ཅིག་དགོས་ཀྱི་ཡོད་རེད། དེ་ནས་བསམ་བྱུང་གི་ངེས་པ་རྙེད་པའི་བསམ་བྱུང་གི་ཤེས་རབ་ཡོང་གི་ཡོད་རེད་བ། ད་དེ་འདྲའི་ཅིག་གི་རིམ་པ་འགྲོ་དགོས་རེད། ཐོས་བྱུང་གི་ཤེས་རབ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། དེ་འདྲའི་བྱས་ནས་དེ་ནས་ཆོས་ཚུལ་བཞིན་དུ་བསྒྲུབས་ནས་སོ་སོ་ལ་བདེ་སྐྱིད་ཐོབ་དགོས་པ་ཡིན་དུས་ད་དེ་རྨང་གཞི་འདྲ་པོ་དེ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་ཡོད་རེད། རེད་བ། དགེ་བའི་བཤེས་གཉེན་བསྟེན་ནས་དགེ་བའི་བཤེས་གཉེན་གྱིས་བསྟེན་པ་ལ་བརྟེན་ནས་དེ་ནས་སོ་སོ་སྒྲུབ་དགོས་ཡོད་དུས་ད་མཁས་པ་སོགས་ཀྱིས་དགེ་བའི་བཤེས་གཉེན་བསྟེན་གྱི་ཡོད་རེད། དེ་འདྲའི་ཆེད་རིམ་པས་འགྲོ་དགོས་པ་ཅིག་ ཧ་གོ་མཁན་གྱི་ད་ཅིག་གི་ཆོས་རིམ་པ་འགྲོ་ཤེས་མཁན་གྱི་འགྲོ་སྟངས་ཤེས་མཁན་མཁས་པ་ཚོ་གིས་ད་དང་པོ་རྨང་གཞི་འདྲ་བོ་དེ་དགེ་བའི་བཤེས་གཉེན་ཡིན་པ་ཧ་གོ་མཁན་མཁས་པ་ཚོ་གིས་ད་དགེ་བའི་བཤེས་གཉེན་བསམ་པ་དང་སྦྱོར་བ་ཚུལ་གྱིས་བསམ་པ་དང་སྦྱོར་བ་གཉིས་ཀྱི་སྒོ་ནས་བསྟེན་གྱི་རེད། བསམ་པ་ག་རེ་ནི་དད་པ། སྦྱོར་བ་ལུས་ཀྱི་སྒོ་ནས་སྤྱོད་ལམ་བསྲུང་ཡ་དང་ངག་གི་སྒོ་ནས་སྤྱོད་ལམ་དེ་ཚོ་ཡང་དག་པར་བསྟེན་གྱི་ཡོད་རེད། ད་དེ་བྱས། དེ་ནས་དེ་ཤོག་ལ་བཤེས་གཉེན་མ་བསྟེན་ན་སྐྱོན་ག་རེ་ཡོང་གི་རེད་ཟེར་ན། བཤེས་གཉེན་མ་བསྟེན་ན་ཉེས་དམིགས་ཟེར། ད་ང་ཚོ་ལམ་རིམ་ནང་བཤེས་གཉེན་བསྟེན་པའི་ཕན་ཡོན། བཤེས་གཉེན་མ་བསྟེན་པའི་ཉེས་དམིགས་ཟེར། ད་བཤེས་གཉེན་བསྟེན་པས་ན་ཐོས་བྱུང་བསམ་བྱུང་སྒོམ་བྱུང་ཡོང་གི་ཡོད་རེད། བཤེས་གཉེན་མ་བསྟེན་པ་ཡིན་ན་དེ་ཤེས་ཀྱི་མ་རེད། མ་ཤེས་པ་ཡིན་ན་སྒྲུབ་ཐུབ་ཀྱི་མ་རེད་རོ། ད་བཤེས་གཉེན་མ་བསྟེན་པའི་ཉེས་དམིགས་འདི་རེད། མཛའ་བཤེས་བྱམས་ལ་བློ་ལྡན་པ། སྤོབས་ལ་ཕན་པར་སྨྲ་བ་ལ། གང་ཞིག་བདག་ངན་དོགས་བྱེད་པ། དེ་ནི་རང་དོན་ཆོས་ཀྱང་སུན། ཆོས་ཀྱང་སུན། ད་དེ་འདྲ་ཡིན་དུས་ག་ལ་བླ་མ་དགེ་བའི་བཤེས་གཉེན་རེད་བ། བློ་གཙང་བ་རེད་བ། བསམ་པ་གཙང་བ། ད་གང་ལྟར་རང་དོན་ཡིད་བྱེད་ཀྱི་བསམ་པ་མེད་པ་རེད་བ། ད་བློ་གཙང་བ་ལབ་དུས་རང་དོན་གྱི་ཆེད་དུ་བསམ་པ་མེད་དེ་ཉིད་དེ་བློ་གཙང་བ། དེ་ལ་བརྟེན་ནས་སེམས་ད་ཅིག་གི་སློབ་མ་ཚོ་ལ་ཕར་བྱམས་པ་ཡོད་དེ་ཉིད། དེ་ནས་རྣམ་དཔྱོད་ཀྱི་ཤེས་རབ་ཡོད་དེ་ཉིད། དེ་འདྲས་ལ་བརྟེན་ནས་རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་གདུལ་བྱ་དེ་དང་དེ་ལ་ཡང་ད་བླང་དོར་ནས་སྟོན་ཡ་ལ་སྤོབས་པ་ཡོད་དེ་ཉིད། སྤོབས་པ་ཟེར་དུས་ག་ལ་ཐེ་ཚོམ་དང་མ་འབྲེལ་བ་རེད་བ། དེ་ག་འདྲས་ཡིན་ནའང་བསམ་པ། ང་ཚོ་ལ་སྐད་ཆ་དྲིས་པས་ན་ཐེ་ཚོམ་དང་འབྲེལ་བའི་སྒོ་ནས་བཤད་རྒྱུ་ཁེགས་འདུག་རེད་བ། མཚམས་མཚམས་ད་སོ་སོ་གི་ཐག་ཆོད་པ་ཅིག་མེད་པ་བྱས། མི་གཞན་གྱིས་ལབ་བཞག་པ་དེ་བཤད་པས་ན་ཐེ་ཚོམ་དང་འབྲེལ་བ་རེད་བ་ད། མི་གཞན་གྱིས་ལབ་བཞག་པ་བྱས་སོ་སོ་གི་བསམ་བློ་རྣམས་ཐག་བཅད་ནས་དེ་འདྲས་རེད་བསམ་པའི་བསམ་བློ་གང་མེད་པའི་ཐོག་ནས་མི་ལ་བཤད་པ་དེ་ཕལ་ཆེར་ཐོས་བྱུང་གི་སྒོ་ནས་ད་མི་ལ་བཤད་བསྡད་ཀྱི་ཡོད་རེད། དེ་ཞེ་པོ་ཕན་ཐོགས་མ་རེད། སོ་སོ་ལ་ལྗིད་ཁོག་ཚ་པོ་གང་མི་འདུག་སོ་སོ་ལ་ལྗིད་ཁོག་ཚ་པོ་བཟོ་དགོས་འདུག་མི་ལ་བཤད་པ་ལ། མི་ལ་བཤད་པ་ལ་བསམ་བྱུང་གི་བློ་དེ་ངེས་པར་དུ་དགོས་ཀྱི་ཡོད་རེད་རོ། ཐོས་བྱུང་གཅིག་པོ་གིས་མི་ལ་བཤད་ཐུབ་ན་བཤད་ག་བྱས་པས་ན་འོ་ད་ལན་མང་པོ་སླེབས་ཡོང་དུས་དེ་ནས་མཐའ་མ་དེ་ལ་ལན་རྒྱག་ཐུབ་མ་རེད། རེད་བ། ད་བསམ་བྱུང་གི་བློ་ཡོད་པ་ཡིན་ན་མི་བཤད་ཚར་བའི་རྗེས་ལ་ཡང་ལན་སླེབས་པས་ན་ཡང་ལན་དྲི་བ་འདྲ་པོ་སླེབས་པས་ན་དྲི་བའི་ལན་དེ་ཏག་ཏག་ཏག་རྒྱག་ཐུབ་ཡ་ཅིག་བསམ་བྱུང་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་ག་ལ་ད་དེ་འདྲའི་ཞིག་སྤོབས་པ་ཡོད་དེ་ཉིད། དེ་ནས་སྒོ་ཀུན་ནས་མར་གདུལ་བྱ་ལ་ཕན་པ་སྨྲ་དེ་ཉིད་ཀྱི་གང་ཟག་བླ་མ་གཅིག་གིས་བླ་མ་ལ་ཡང་དེ་ནས་སློབ་མ་འགའ་ཤས་ཀྱིས་འོ་དེ་འདྲས་བྱས་པས་ན་རེད་བ། ད་བླ་མ་དེ་བསྟེན་པས་ན་ང་རང་མེད་པ་ཆགས། ང་རང་ད་བླ་མ་འདྲ་བོ་བསྟེན་བྱས་ནས་ང་འོ་ད་ཆོས་འདྲ་བོ་བྱས་པས་ན་ང་རང་གི་གནས་སྐབས་ཀྱི་བྱ་བ་དེ་ཚོ་མེད་པ་ཆགས་འགྲོ་འདུག་བསམ་པའི་འཇིགས་པ་དངངས་སྐྲག་ཡོད་དེ་ཉིད་མི་བྱེད་རེད་བ། འོ་ད་དེ་ཚོ་གིས་ད་ཅིག་གིས་དེ་འདྲས་བྱས་དེ་ཉིད་མེད་དེ། ད་ཅིག་གི་གནས་སྐབས་ཀྱི་བདེ་སྐྱིད་ཡང་ཐོབ་འགྲོ་གི་རེད། མཐར་ཐུག་ཡང་བདེ་སྐྱིད་ད་ཐོབ་ཡ་ཅིག་ད་ཕར་བཞག་རེད་བ། སྐྱེ་བ་བརྒྱུད་ནས་བདེ་སྐྱིད་ཐོབ་ཡ་ཕར་བཞག་ཚེ་འདི་གི་བདེ་སྐྱིད་ཅིག་ཉམས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་འདྲའི་གི་བསམ་བློ་མེད་པའི་ཐོག་ནས། བླ་མ་དགེ་བའི་བཤེས་གཉེན་དེ་འདྲའི་གི་གཙང་ཞིང་དེ་ནས་བློ་གྲོས་ཡོད་དེ་བླ་མ་དེ་ཚོ་ལ་ཡང་སྒོ་ཀུན་ནས་བསྟེན་དགོས་རེད་མ་གཏོགས་སོ་སོ་དེ་ལ་བསྟེན་པས་ན་ང་ད་ཅིག་བར་ཆད་ཡོང་གི་རེད་རོ། ང་ལ་ཡང་མཐུན་རྐྱེན་དེ་ཚོ་བརླག་འགྲོ་ས་རེད། རེད་བ། བླ་མ་ལ་ཕུལ་དགོས་ཀྱི་འདུག་ང་རང་ལ་ཟ་དགོས་ཀྱི་འདུག་ཟེར་ས་རེད། དེ་ནས་བླ་མ་ལ་ཕུལ་བས་ན་ང་མེད་པ་ཆགས་འགྲོ་ས་རེད། རེད་བ། དེ་འདྲའི་གི་བསམ་བློ་འཁོར་དེ་ཉིད་བློ་ངན་དེ་འདྲའི་གི་ད་བླ་མ་མ་བསྟེན་པ་བསྡད་ཡ་རྒྱུ་མཚན་དེ་སོ་སོ་གི་དེ་དོགས་པ་དེ་ཡོད་རེད་བ། དེ་འདྲའི་མ་ཤེས་པའི་དོན་ཐག་བཅད་ནས་རེད་བ། བླ་མ་དགེ་བའི་བཤེས་གཉེན་དེ་འདྲའི་ཡང་དག་པ་ཅིག་འཕྲད་པས་ན་བསྟེན་དགོས་ཀྱི་ཡོད་རེད། སོ་སོ་གནས་སྐབས་ཀྱི་བདེ་སྐྱིད་ཡིན་ནའི་འདྲ། གཏན་གྱི་བདེ་སྐྱིད་ཡིན་ནའི་དུས་ཚོད་གང་ག་ལོ། ཡང་དག་པ་ཡོང་གི་རེད། མ་བསྟེན་པ་ཡིན་ན་ཆུད་ཟ་འགྲོ་གི་རེད། འཕྲོ་བརླག་འགྲོ་གི་རེད། དེ་འདྲ་ཡིན་ཙང་བླ་མ་ཡག་ག་དག་པ་བསྟེན་དགོས་ཀྱི་རེད་ཟེར་གི་བསླབ་བྱ་དེ་བྱས་རེད་བ། ད་བླ་མ་བསྟེན་དགོས་ཡོད་ན་བླ་མའི་མཚན་ཉིད་ག་རེ་རེད་ཟེར་ད། འོ་ཡ། ད་བླ་མའི་མཚན་ཉིད། ད་བླ་མའི་མཚན་ཉིད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ད་ནམ་རྒྱུན་གསུངས་བསྡད་ཡ་དེ། མགོན་པོ་བྱམས་པ་གིས་མཛད་པའི་གི་མདོ་སྡེ་རྒྱན་ནང་ལོགས་ལ་བླ་མའི་མཚན་ཉིད་བཅུ་ཟེར་ཡ་ཞིག་གསུངས་འདུག་འོ་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ནང་ལོགས་ལ་བླ་མའི་མཚན་ཉིད་ག་རེ་རེད། གསུམ་རེད། བླ་མའི་མཚན་ཉིད་བཤད་ཡོང་དུས་ཁྱད་ཆོས་གསུམ་རེད། བཞི་རེད། ཁྱད་ཆོས་གསུམ། དེ་འདྲ་ཅིག་ཡོད་རེད། རྩ་བའི་ཚིག་ཅིག་ད་དེ་དྲན་གྱི་མི་འདུག་རོ། ད་མགོན་པོ་བྱམས་པས་གིས་གསུངས་པའི་གི་བླ་མའི་མཚན་ཉིད་བསྟན་པའི་རྩ་བ་དེ་དེ་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུས་ཀྱི་མཆོག་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ཏེ། བརྩེ་བའི་བདག་ཉིད། སྐྱོ་བ་སྤངས། འོ་ད་དེ་འདྲ་གི་ཁྱད་ཆོས་བཅུ་ཡོད་རེད། ཁྱད་ཆོས་བཅུ་དེ་ཡིན་ཏེ་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་མཚན་ཉིད་ཀྱི་ད་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་གྱི་མཚན་ཉིད་རེད་གསུངས། ད་རྒྱུད་མདོ་སྡེ་རྒྱན་ན་དེ་ཡོད་རེད་བ། དེ་ཡིན་དུས་ད་བླ་མ་མཆོད་པའི་ནང་པཎ་ཆེན་བློ་བཟང་ཆོས་ཀྱི་བླ་མ་མཆོད་པའི་ནང་ག་རེ། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ། མང་ཐོས་ནོར་བུའི་ཚོགས་ཀྱིས་ཡོངས་སུ་བསྡམས། ངུར་སྨྲིག་འཛིན་པ་ཐུབ་དབང་གཉིས་པའི་རྗེ། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས། གང་དང་ལྡན་དང་བདེ་བར་གཤེགས་པའི་ལམ། སྟོན་པར་འོས་པའི་ཡོན་ཏན་བཅུ་ལྡན་པ། མ་ལུས་རྒྱལ་བའི་གདུང་འཚོབ་ཆོས་ཀྱི་ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས། ད་དེ། དེའི་ནང་ལོགས་རྩ་བ་གི་དེ་ནས་མར་རིམ་པ་གཅིག་ནང་ལོགས་ལ། འདུལ་བ་ནས་བཤད་པའི་དགེ་བའི་བཤེས་གཉེན་མཚན་ཉིད་ཡོད་རེད། མདོ་སྡེ་ནས་བཤད་པའི་གི་ད་ལྟ་ཐེག་པ་ཆེན་པོ་གཞུང་ནས་བཤད་པའི་དགེ་བའི་བཤེས་གཉེན་མཚན་ཉིད་བཞག་འདུག་ གསང་སྔགས་ཀྱི་གཞུང་ནས་བཤད་པའི་དགེ་བའི་བཤེས་གཉེན་མཚན་ཉིད་ཟེར་མཚན་ཉིད་མི་འདྲ་བ་གསུམ་བཞག་ཡོད་རེད་རོ། ད་དེ་ད་ལྟ་གཉིས་པ་དེ་རེད། བར་མ་དེ། མདོ་སྡེ་ནས་ད་ཅིག་གི་ཐེག་པ་ཆེན་པོའི་གཞུང་ནས་ད་ཅིག་གི་ཕ་རོལ་ཏུ་ཕྱིན་པའི་གཞུང་ནས་བཤད་ཀྱི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དེ་ཁྱད་ཆོས་10་ལྡན་དེ་བྱེད་རོ། ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་ཡག་ཤོས་ད་དེ་བསྡུས་བསྡུས་འདྲ་པོ་ཅིག་འདུག་དགེ་བའི་བཤེས་གཉེན་མཚན་ཉིད་ག་འདྲ་ཅིག་དགོས་ལབ་ན། དགེ་བའི་བཤེས་གཉེན་དེ་དག་གི། མཚན་ཉིད་མདོར་བསྡུས་མཁྱེན་པར་མཛོད། ཆོག་ཤེས་སྙིང་རྗེ་བཟོད་ལྡན་དང་། ཉོན་མོངས་སེལ་བའི་ཤེས་རབ་ཅན། ད་ངས་ཁྱེད་རང་དགེ་བའི་བཤེས་གཉེན་བསྟེན་དགོས་རེད་ལབ་ཡོང་དུས་ག་ལ་དགེ་བའི་བཤེས་གཉེན་མཚན་ཉིད་དེ་མདོར་བསྡུས་ཀྱིས་ངས་ཤེས་པར་མཛོད། ངས་མདོར་བསྡུས་བྱས་ནས་བཤད་ཀྱི་ཡིན། རེད་བ། མདོར་བསྡུས་ནས་བཤད་ཀྱི་ཡིན། རེད་བ། ཕལ་ཆེར་ད་ད་ལྟ་དེ། མགོན་པོ་ཀླུ་སྒྲུབ་ཕེབས་བཞུགས་པའི་སྐབས་ལ། རྒྱལ་བ་བྱམས་པའི་གི་གསུང་བྱམས་ཆོས་ལྔ་ཟེར་དེ། ཡོད་ན་མེད་ན་ལྟ་རྒྱུ་རེད་ཤག་རེད་བ། མགོན་པོ་བྱམས་པ་མགོན་པོ་ཀླུ་སྒྲུབ་དགོངས་པ་རྫོགས་ཚར་བའི་རྗེས་ལ་བྱུང་བ་ཡིན་རུང་ལྟ་རྒྱུ་རེད་བ་ཡ། མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་བར་དུ་དེ་ལ་ལོ་500་ཙམ་ཁྱད་པར་ཡོད་རེད། རེད་བ། ད་མགོན་པོ་ཀླུ་སྒྲུབ་ཕེབས་ཚར་གྱི་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་མདོ་སྡེ་རྒྱན་གཟིགས་ཡོད་ས་མ་རེད་བ། མདོ་སྡེ་རྒྱན་གཟིགས་ཡོད་མ་རེད་བ། ད་ཕལ་ཆེར་གཟིགས་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེ་ལོ་རྒྱུས་ལ་བལྟ་དགོས་དུས་རྙོག་དྲ་ཚ་པོ་རེད་འདུག་བ། གཅིག་བྱུང་ཡོད་རེད། གཉིས་བྱུང་ཡོད་རེད། གཅིག་དགེ་ཕྲུག་རེད། གཉིས་དགེ་ཕྲུག་རེད་ཟེར་ནས་ལོ་རྒྱུས་ལ་བལྟ་བས་ན་དཔེ་དཀའ་ལས་ཁག་པོ་རེད་ཤག་འཕགས་པ་ཐོགས་མེད་དང་དབྱིག་གཉེན་གཉིས་དེ་མགོན་པོ་ཀླུ་སྒྲུབ་སྐབས་ལ་ཡོད་རེད་ཡོད་མ་རེད་ལབ་ཡོང་དུས་ག་ལ་ཡོད་མ་རེད་ལབ་ཡོད་ན་ནི། ད་མགོན་པོ་ཀླུ་སྒྲུབ་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་རྗེས་ལ་བྱུང་ཆོག་གི་སློབ་དཔོན་དེ་ཚོ་ཨང་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་རེད་ཟེར་གྱིན་འདུག་རེད། ཨང་དྲངས་ཡོང་འདུག་ད་དེ་ཚོ་ལོ་རྒྱུས་ལ་བལྟ་ན་ཅག་ཚང་པོ་འདུག་རོ། ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་མདོ་སྡེ་རྒྱན་གཟིགས་མེད་པ་ཅིག་ཕལ་ཆེར་ཡིན་ས་རེད། གཟིགས་ཡོད་ན་ད་ད་ལྟ་དེ་ལུང་དྲངས་ཀྱི་རེད་བ། ད་ད་ལྟ་ད་ངེད་ཀྱིས་ད་ཁྱེད་རང་ལ་ཡ་དགེ་བའི་བཤེས་གཉེན་མདོར་བསྡུས་ཅིག་བཤད་ཀྱི་དེ་མཁྱེན་པ་བྱེད། ད་མདོར་བསྡུས་བཤད་ཡག་གི་དགེ་བའི་བཤེས་གཉེན་མཚན་ཉིད་གཅིག་ག་རེ། ཆོག་ཤེས། ཆོག་ཤེས་ཡོད་པ། ཆོག་ཤེས་ཟེར་དགོས་རེད་བ། ད་དཔལ་འབྱོར་ཡིན་ན་དཔལ་འབྱོར་དམན་པ་ཅིག་ཡོད་ན་དེས་ཆོག་ཤེས་བྱེད་ཡག་རེད་བ། དཔལ་འབྱོར་སོ་སོ་ལ་ཡག་པོ་མེད་པས་ནས་ད་ཅིག་གི་དམན་པ་ཅིག་ཡིན་ན་ད་དེ་འགྲིག་རེད་རེད་བ། ལུས་འཚོ་ཡག་རེད་ཟས་སྦྱོར་བ། ལུས་འཚོ་ཡག་གི་ཆེད་རེད། ལུས་འཚོ་ཡག་རེད་ཟས་སྦྱོར་ར། ང་ཚོ་ཟས་ཡིན་ན་ཟས་ཅིག་དམན་པ་ཅིག་མ་གཏོགས་མེད་པས་ནས་དཔེ་རྫིག་པོ་དེ་འདྲ་མེད་པས་ནས་ཨོ་འགྲིག་གི་རེད། ཞོགས་པ་ཉིན་གུང་དགོང་དག་ག་རེ་ཟ་དགོས་ན་ཡང་ཟ་ཡག་གི་ཟ་ཡག་ཡོད་ཙམ་གྱིས་ལུས་འཚོ་ཡག་ཙམ་གྱིས་འགྲིག་གི་རེད་ཟེར་ནས་ཆོག་ཤེས་ཡོད་པ་ཅིག་དགོས་རེད། དཔེ་བསགས་བྱས་ནས་ཡ་རིང་ཡ་ཚ་དགོས་ཡག་དང་མང་པོ་དགོས་ཡག་བསམ་བློ་བཏང་བས་ན་ཆོག་ཤེས་མེད་པ་ཟེར་གི་རེད་བ། ཆོག་ཤེས་དེ་དགོས་ཀྱི་ཡོད་རེད། དང་པོ་དེ་མཚན་ཉིད་ཡག་ཤོས་དེ་ཆོག་ཤེས་བྱས། དེ་ནས་སྙིང་རྗེ། སྙིང་རྗེ་ཡོད་པ། སེམས་ཅན་ལ་ད་གདུལ་བྱ་སློབ་མ་ལ་སྙིང་བརྩེ་བ་ཡོད་པ། དེ་ནས་དེ་གསུམ་པ་དེ་ལ་ཆོག་ཤེས་བྱས་སྙིང་རྗེ་བྱས། དེ་ནས་ཚུལ་ཁྲིམས། སངས་རྒྱས་ཀྱི་བཀའ་བཅས་མཚམས་རྣམ་པར་དག་པའི་ཚུལ་ཁྲིམས་རྣམ་པར་དག་པ་ཅིག་ཡོད་དེ་ཉིད། དེ་ནས་དེ་གཞུག་གུ་ལ་ཡང་ཤེས་རབ་ཡོད་པ། གདུལ་བྱ་དེ་དང་དེ་གི་ཉོན་མོངས་འདོད་ཆགས་ཞེ་སྡང་དེ་ཚོ་ཕར་སེལ་ཡག་ལ་ཡང་ཐབས་སྟོན་ཡག་གི་ད་ཅིག་གི་རང་གི་རྒྱུད་ལ་ཡང་ཐབས་སྟོན་སྟངས་ཤེས་པའི་གི་ཤེས་རབ་ཡོད་པ་རེད་བ། ལེགས་ཉེས་དཔྱོད་པའི་ཤེས་རབ་ཡོད་པ་དེ་བྱས་ན། ཉོན་མོངས་འདི་གི་གཉེན་པོ་འདི་རེད། ཉོན་མོངས་འདི་གི་གཉེན་པོ་འདི་རེད་བྱས་ནས་གདུལ་བྱ་འདི་དང་འདི་ལ་ཡང་ཅིག་གི་ཉོན་མོངས་གང་དང་གང་གི་རྣམ་གཞག་སྟོན་ཐུབ་པའི་གི་ཤེས་རབ་དང་ལྡན་པ། འོ་དེ་འདྲའི་ཅིག་ལ་དགེ་བའི་བཤེས་གཉེན་མཚན་ཉིད་ཟེར་གྱི་ཡོད། ད་དགེ་བའི་བཤེས་གཉེན་མཚན་ཉིད། ད་དགེ་བའི་བཤེས་གཉེན་དེ་འདྲའི་ཅིག་ལ་བསྟེན་དགོས་རེད། ཆོག་ཤེས་སྙིང་རྗེ་ཚུལ་ཁྲིམས་ཤེས་རབ་ཡོད་དེ་ཡིན་ཕྱིན། རེད་བ། ད་ཆོག་ཤེས་ཡོད་པ་བྱེད། སྙིང་རྗེ་ཡོད་པ་བྱེད། ཚུལ་ཁྲིམས་དང་ལྡན་པ་ཡིན་ན་སློབ་སྦྱོང་མེད་དེ་ཉིད་ཅིག་ཡིན་ན། རེད་བ། སོ་སོ་གི་ཅིག་ལེགས་ཉེས་དཔྱོད་པའི་ཤེས་རབ་དེ་མེད། གཞན་ལ་ཕར་བྱེད་སྟངས་སྤྱོད་སྟངས་བསླབ་མ་ཤེས་ཉིད་ཅིག་ཡིན་ན། མཚན་ཉིད་ཚང་མ་སོང་། བླ་མ་དེ་ལ་བསྟེན་པས་ན་སོ་སོ་ལ་ཡོན་ཏན་རག་མ་རེད་བ། བླ་མ་ཡག་པོ་ཅིག་ཡོད་རེད། བླ་མ་སེམས་པ་བཟང་པོ་ཅིག་རེད་ཟེར་མ་གཏོགས་སོ་སོ་ལ་སློབ་སྦྱོང་ཡག་པོ་འགྲོ་ཡ་ཅིག་ཡོད་མ་རེད་བ། ད་མཁས་པ་ལ་བསྟེན་དགོས་རེད་བ། དེ་ཡིན་དུས་སངས་རྒྱས་ཀྱི་གསུང་ནང་ལ་ཡོད་རེད་བ། སློབ་མ་གིས་ད་བླ་མ་མཁས་པ་ལ་བསྟེན་ཟེར་གྱི་ཡོད་རེད། ད་འདུལ་བའི་མདོ་སྡུད་པ་རེ་གཅིག་ནང་ལ་ཡོད་རེད་རོ། བླ་མ་མཁས་པ་ལ་བསྟེན་དགོས་ཀྱི་ཡོད་རེད། ད་དེ་ཤེས་རབ་ལྡན་ཤེས་རབ་ཅན་ཟེར་དུས་བླ་མ་མཁས་པ་ཟེར་དགོས་རེད་བ། ཤེས་རབ། དེ་འདྲ་ཡིན་ཙང་ད་མཚན་ཉིད་འདི་དག་གིས། དེ་འདྲ་ཡིན་ཙང་ད་མཚན་ཉིད་དེ་ཁྱོད་རང་གིས་བསྟེན་དགོས་རེད་ཟེར་ཡོང་དུས། དེ་དག་གིས་ནི་ཁྱོད་བསྟེན་ན། ཁྱོད་ཀྱིས་མཁྱེན་ཅིང་གུས་པར་མཛོད། ལུགས་ནི་ཕུན་སུམ་ཚོགས་པ་འདི། གྲུབ་པ་ཡི་ནི་མཆོག་ཐོབ་འགྱུར། དེ་འདྲ་ཡིན་པ་ཡིན་ཙང་ད་ངས་ཁྱེད་རང་ལ་དགེ་བའི་བཤེས་གཉེན་མཚན་ཉིད་མདོར་བསྡུས་པ་ཞིག་བསྟན་པ་དེ་ཁྱེད་རང་གིས་ཧ་གོ་བ་བྱས་ནས་རེད་བ། ཁྱེད་རང་གིས་དེ་འདྲས་ཀྱིས་ཧ་གོ་བ་བྱས་ནས་བླ་མ་དེ་ཉིད་ཀྱིས་སོ་སོ་ལ་ཡང་གཅིག་གིས་བསྟན། ད་གཅིག་གིས་སོ་སོ་ལ་ཡང་ཕན་པའི་གི་བསླབ་བྱ་གསུངས་བཞག་པ་དེ་ཕན་པ་ཡིན་པ་ཧ་གོ་བ་བྱས་ནས། དེ་ནས་དེ་འདྲ་བའི་དགེ་བའི་བཤེས་གཉེན་དེ་བསྟེན་དགོས་རེད། རེད་བ། ཁྱོད་ཀྱིས་མཁྱེན་ཅིང་གུས་པར་མཛོད། ཁྱོད་ཀྱིས་མཁྱེན་ཅིང་ཟེར་དུས་ཀྱི་ལ་བླ་མ་འདི་གི་ཡོན་ཏན་ཧ་གོ་བ་བྱས། བླ་མ་དེ་གིས་སོ་སོ་ལ་ཕར་བསླབ་བྱའི་གི་རྣམ་གཞག་སྟོན་ཡོང་དུས་ཀ་ལ་ད་དེ་ཡང་དག་པ་ཅིག་ཡིན་པ་ཤེས་པའི་ཐོག་ནས། དེ་ནས་དེ་ཉམས་ལེན་བྱེད་ཡག་གི་ཆེད་དུ་བླ་མ་དེ་ལ་གུས་པ་མཛོད་ཟེར་བ། མ་གུས་པ་མ་བྱེད། ད་སོ་སོ་ལ་ཕན་པའི་གི་ད་དཔེར་ན་བླ་མ་འདྲ་བ་ཅིག་དེ་འདྲས་ཀྱི་ཤེས་ཡོན་ཡག་པོ་ཡོད་པ་དང་། ད་ལྟ་ཚུལ་ཁྲིམས་ཅིག་གི་མཚན་ཉིད་དེ་འདྲས་ལྡན་པའི་བླ་མ་ཅིག་ཡང་རྣམ་འགྱུར་འདྲ་པོ་ཏོག་ཙམ་ལོག་པའི་གི་རྣམ་འགྱུར་བསྟན་པས་ན། ད་དེ་སོ་སོ་ལ་ཕན་པ་རང་བསམ་བློ་བཏང་ནས་གུས་པ་བྱེད་དགོས་རེད་མ་གཏོགས། ཕྱི་ལོགས་ཀྱི་རྣམ་འགྱུར་ལ་བལྟས་ནས་དེ་ནས་སྐུར་བ་བཏབ་པས་ན། ད་ཉེས་དམིགས་རེད་རོ། དེ་ཡིན་དུས་ད་ཁྱེད་ཀྱིས་མཁྱེན་གྱིས་ཁུ་བར་བཙུགས་ཟེར་ཡ་དེ་ད་དེ་རེད། ཕྱི་ལོགས་རྣམ་འགྱུར་དང་དེ་འདྲ་མ་བལྟ་བ་བྱས། ནང་གི་ཡོན་ཏན་དེ་ལ་ལྟ། སོ་སོ་ལ་བསླབ་བྱ་རྒྱག་ཡོང་དུས་ག་ལ་སོ་སོ་ལ་ཕན་པ་ཡིན་པ་ཧ་གོ་བ་བྱས། དེ་ནས་བསྟེན་དགོས་རེད། རེད་བ་ཡ། དཔེར་ན་རྗེ་བཙུན་མི་ལ་གིས་མར་པ་ལོ་ཙཱ་བ་བསྟེན་ཡོང་དུས་ག་ལ་མར་པ་ལོ་ཙཱ་བའི་གི་ཕྱིའི་སྤྱོད་ལམ་དང་ད་བཅས་ཀྱི་རྣམ་འགྱུར་བསྟན་ཡ་དང་ངག་ནས་བཀའ་མོལ་གསུང་ཡ་དེ་དཔེ་རྩུབ་པོ་ཅིག་ཡོད་རེད་བྱས་ནས་རྗེ་བཙུན་མི་ལ་གིས་ཨོ་ད་དེ་ང་རང་ལ་ཕན་པ་ང་ལས་ངན་རེད་ཟེར་གྱི་མ་གཏོགས་འོ་བླ་མའི་གི་སྤྱོད་པ་དེ་དཔག་ནས་འོ་ད་མི་དེ་སྡུག་ཅག་འདུག་ལབ་ཀྱི་མི་འདུག་འོ་དེ་ནང་བཞིན་གསུང་དགོས་རེད་བ། དེ་ནས་ལུགས་ནི་ཕུན་སུམ་ཚོགས་པ་དེས། གྲུབ་པ་ཡི་ནི་མཆོག་ཐོབ་འགྱུར་ཟེར་དུས་ག་ལ་ད་ལུགས་ནི་ཕུན་སུམ་ཚོགས་པ་དེ་ཟེར་འོག་ལ་མར་སྤྱོད་པ་གསུང་སྟངས་ཞིག་ཡོད་རེད། འོག་ལ་མར་བཤད་ཡོང་དུས་འོག་ལ་མར་སྤྱོད་པ་གསུང་སྟངས་ཁྱེད་རང་གི་བྱེད་སྟངས་སྤྱོད་སྟངས་བཤད་བཞག་པ་དེ་གྲུབ་པ་ཡིན་ན། ད་ངས་ཀྱིས་ཁྱེད་རང་ལ་མར་བྱེད་སྟངས་སྤྱོད་སྟངས་འོག་ལ་མར་ཅིག་བཤད་ཀྱི་ཡིན། བཤད་བཞག་པ་དེ་ཁྱེད་རང་གིས་འོ་ཡང་དག་པར་གྲུབ་པ་ཡིན་ན་དེ་ནས་ཁྱེད་རང་ལ་ཡང་བདེ་སྐྱིད་མཆོག་གཏན་གྱི་བདེ་སྐྱིད་སངས་རྒྱས་ཀྱི་གོ་འཕང་མཆོག་ཕུན་སུམ་ཚོགས་པ་ཐོབ་པར་འགྱུར་རོ། འོ་ད་དེ་རེད། ད་འོག་ནས་མར་བཤད་ཡ་དེ་ག་ནས་རེད་ཟེར་ན་ད་དེ་མ་རེད་ཤག་ད་སྤྱོད་པ་སྐད་ཆ་བཤད་སྟངས་དེ་ཚོ་མར་གསུང་ཡ་དེ། བདེན་དང་སེམས་ཅན་བྱམས་སྨྲ་ཞིང་། བདེ་བའི་ངང་ཚུལ་རྙེད་དཀའ་བ། ད་དེ་གི་རྩ་བ་དེ་ལ་ཡང་རྙེད་དཀའ་བ་ཟེར་ལབ་འདུག་ད་འགྲེལ་པའི་ནང་ལ་རྙེད་དཀའ་བ་ལབ་འདུག་རྙེད་དཀའ་བ་ཡིན་ས་རེད་ད། རྩ་བ་དེ། བདེན་དང་སེམས་ཅན་བྱམས་སྨྲ་ཞིང་། ད་ཚིག་རྐང་གཉིས་པ་དེ། བདེ་བའི་ངང་ཚུལ་རྙེད་དཀའ་བ། ཚུལ་ལྡན་ཁྱད་སུ་གསོད་མི་འདོད། རང་དབང་ལེགས་པར་སྨྲ་བར་མཛོད། ད་དེ་འོག་ལ་མར་བཤད་ཀྱི་ཡིན། ད་དེ་ཡང་དག་པར་གྲུབ་པས་ན་ཁྱེད་རང་བདེ་བའི་གི་མཆོག་སངས་རྒྱས་གོ་འཕང་འགྲུབ་ཀྱི་རེད་གསུངས་རེད་བ། ད་འདིར་ད་སྐད་ཆ་བཤད་པའི་སྒང་ལ་རྫུན་བཤད་རྒྱུ་ཡོད་མ་རེད། བདེན་པ་བཤད་དགོས་རེད་ཟེར་བ། བདེན་དང་། དེ་ནས་བདེན་དང་ཟེར། དེ་ནས་སེམས་ཅན་ལ་ཕར་སྐད་ཆ་བཤད་པའི་སྒང་ལ་རྩུབ་པོ་བཤད་རྒྱུ་ཡོད་མ་རེད། འཇམ་པོ་བཤད་དགོས་རེད། སེམས་ཅན་བྱམས་སྨྲ་ཞིང་རེད་བ། བདེན་པ་ཡིན་པ། བདེན་པ་ཡིན་པ་དེ་ཡང་རྩུབ་པོ་བཤད་རྒྱུ་ཡོད་མ་རེད། འཇམ་པོ་བཤད་དགོས་རེད། སྐད་ཆ་དྲང་པོ་ཅིག་ཡིན་པ་ཡིན་ན་ཡང་རྩུབ་པོ་བཤད་པས་ན། འགྲིག་ཡོད་མ་རེད། སེམས་ལ་ཕོག་འགྲོ་གི་རེད། སྐད་ཆ་བཤད་སྟངས་སྡུག་ག་ལ། སྐད་ཆ་དྲང་པོ་ད་བཤད་སོང་ཅེས་རེད། སྐད་ཆ་བདེན་པ་ད་བཤད་སོང་ཅེས་ཡིན་ན་སྐད་ཆ་བཤད་སྟངས་རྩུབ་པོ་ཞེ་པོ་འདུག་བྱས་ན་ཕ་རོལ་པོའི་སེམས་ལ་ཕོག་འགྲོ་ཡ་དེ་འདྲ་ཡོང་གི་རེད། འོ་དེ་འདྲ་བཤད་རྒྱུ་ཡོད་མ་རེད། བྱམས་སྨྲ་ཞིང་། བདེ་བའི་ངང་ཚུལ་རྙེད་དཀའ་བ། དེ་འདྲའི་གི་ག་རེ་ཟེར་ད་རྙེད་དཀའ་བ། དེ་ནས་ད་དེ་འདྲའི་གི་བདེན་པར་སྨྲ་བ་དང་བྱམས་པའི་ཚིག་སྨྲ་བ་ལ་བརྟེན་ནས་སོ་སོ་ལ་ག་རེ་ཡོང་གི་རེད་ཟེར་ན། ད་ཅིག་གི་ང་ཚོ་གི་རྙེད་དཀའ་བའི་ལུས་རྟེན་ཞིག་རྙེད་ཀྱི་རེད་བ། ད་རྙེད་དཀའ་བའི་ལུས་རྟེན་རྙེད་པའི་སྐབས་དེ་ལ་སྐད་ཆ་འཇམ་པོ་གོ་ཡ་དང་། བདེན་པ་གོ་ཡ་ཅིག་ཡོང་གི་ཡོད་རེད། རེད་བ། དེ་འདྲ་ཅིག་ཡིན་དུས་བདེ་བའི་ངང་ཚུལ་རྙེད་དཀའ་བ་ཟེར། ད་གཟི་བརྗིད་དང་ལྡན་པ་ཟབ། ད་སོ་སོ་མ་འོངས་པ་ལ་ཡང་སྐྱེ་བ་རྗེས་མ་ནས་རྗེས་མ་ནས་ཡང་ད་མིའི་ལུས་རྟེན་ཐོབ་པའི་སྐབས་དེ་ལ་ཡང་དཔེ་མི་གཟི་བརྗིད་ཆེན་པོ་ཅིག་ཡོང་བ་ཅིག་རེད། དེ་འདྲའི་འཇམ་པོ་བཤད་པ་བདེན་པ་བཤད་པས་ན། དེ་ནས་སོ་སོ་གི་ཅིག་གི་འདོད་པ་འཁོར་དེ་ཚོ་ལ་ཡང་ཆོས་བཤད་དགོས་རེད། རེད་བ། སོ་སོ་གི་ད་འཁོར་ཅིག་གི་ཚུལ་ལྡན། རེད་བ། ཅིག་གི་ཆོས་དང་མཐུན་པ། ད་ག་རེ་ཟེར་བ་ད་ཚུལ་ལྡན་ལབ་དུས་ག་ལ་རྣམ་དཔྱོད་ཡོད་དེ་ཉན། ཅིག་གི་སངས་རྒྱས་པའི་ཆོས་དང་དེ་ཚོ་ལ་དད་པ་ཡོད་དེ་ཉན་གང་ཟག་དེ་ལ་ཡང་ད་འཁོར་ལ་ཡང་ཆོས་སྟོན་དགོས་ཀྱི་རེད། ཆོས་སྟོན། དེ་ནས་ཡང་རང་ཅིག་གི་འཁོར་དམན་པ་འདྲ་བོ་སྐྱོ་བོ་འདྲ་བོ་དེ་ཚོ་ལ་ཁྱད་དུ་གསོད་རྒྱུ་ཡོད་མ་རེད། ཁྱད་གསོད་བྱེད་རྒྱུ་ཡོད་མ་རེད། ཁོང་ཚོ་དམན་པ་རེད། ཅིག་དམན་པ་རང་བལྟས་ནས་མཐོང་ཆུང་བྱས་ཆོག་རོགས་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཆོས་གཏོང་དགོས་རེད། དམན་པ་ད་དེའི་ནང་ལ་ང་ཚོ་ཆོས་ཉན་སའི་འཁོར་འདྲ་བོ་ཅིག་ཡོད་པ་ཡིན་ན་རེད་བ། ཆོས་ཉན་སའི་འཁོར་འདྲ་བོ་ཅིག་ལུས་ཀྱི་ཁ་དོག་ཡིན་ནའི་འདྲ། ལུས་ཀྱི་ཅིག་ཡོད་རེད་བ། དབྱིབས་འདྲ་བོ་ཡིན་ནའི་འདྲ། དེ་སྐྱོ་བ་རྒྱུ་མཚན་དུ་བྱས་ནས་མཐོང་ཆུང་བྱས་ཆོག་རོགས་ང་ཚོ་ཡིན་ན། རེད་བ། དབྱིབས་བཟང་པོ་ཅིག་དང་ཁ་དོག་བཟང་པོ་ཅིག་ཡིན་དུས། རྗེས་སུ་བཟུང་ཡ་བྱེད་རེད་བ། ཁ་དོག་ངན་པ་འདྲ་བོ་དེ་འདྲ་ཡིན་ན་ད་བས་སྣང་མེད་དང་སེམས་ཀྱི་ཟུར་མེད་པ་བྱེད་རེད་བ། སྐད་ཆ་བཤད་ནས་སྐད་ཆ་ཅིག་ག་རེ་ཟེར་བ་ལ་རྩུབ་པོ་འདྲ་བོ་མཐོང་སྡོད་ཡ་བྱེད། ད་ལྟའི་ང་ཚོ་ཉེན་ཁ་འདུག་བ། རེད་བ། ཁོ་ལ་མང་པོ་བྱས་ན་ཁ་དོག་རེད་ཅིག་བྱས་ད་དེ་ཚོ་ཆགས་སྡང་གི་འགྲོ་གི་ཟེར་བ་དེ་མེད་པ་བྱེད། རེད་བ། ཆགས་སྡང་དང་མ་འདྲེས་པ་ཅིག་དགོས་ཀྱི་ཡོད་རེད། བརྩེ་བ་རང་དགོས་ཀྱི་ཡོད་རེད་བ། དམན་ཡང་གཞན་ཁྱད་མི་གསོད། དེ་ནས་རང་དེ་ནས་སོ་སོ་གཟུགས་སྒྲ་དྲི་རོ་རེག་བྱ་ལ་ལྟ་གི་ཡོད་རེད། མཐོང་གི་ཡོད་རེད། གོ་གི་ཡོད་རེད། ཡིན་དུས་ག་ལ་དེའི་ཕྱོགས་ལ་ཕར་མ་འགྲོ་ཡ། ཆགས་པའི་དབང་དུ་མི་འགྲོ་ཡ་བྱེད་དགོས་རེད། གཟུགས་ཡོད་རེད། སྒྲ་ཡོད་རེད། དྲི་ཡོད་རེད། ལྟ་དགོས་ལྟ་ཆོག་གི་རེད་བ། ལྟ་བས་ནས་ཕ་གི་དཔེ་དེ་ཕར་དེའི་ཕྱོགས་ལ་ཕར་ཕྱིན་ནས་ཆགས་པ་མ་སྐྱེ་ཡ་བྱེད་དགོས་རེད། ཆགས་པ་མ་སྐྱེ་ཐབས་ཤེས་བྱེད་དགོས་རེད་ཟེར་རོ། གཟུགས་བཟང་པོ་སྒྲ་བཟང་པོ་མཐོང་བ་དང་གོ་བ་དང་དེ་འདྲ་བྱུང་ཡིན་ན་ཡང་ཡུལ་ལ་འཇུག་པ་ཡིན་དུས་ཉོན་མོངས་དབང་དུ་མི་འགྲོ་བ་བྱེད་དགོས་རེད། རེད་བ། དེ་ཡིན་དུས་ད་སློབ་དཔོན་དབྱིག་གཉེན་གྱིས་ཕྲ་རྒྱས་སྤངས་པ་མ་ཡིན་དང་ཡུལ་ནི་ཉེ་བར་གནས་པ་དང་ཟེར་ཡག་གི་ཡུལ་དང་ཉེ་བར་གནས་པ་ཡིན་དུས་ཉོན་ ཚུལ་མིན་ཡིད་བྱེད་དང་ད་དེ་འདྲས་ཀྱི་སྒྲོ་བཏགས་པ་ནི་ཉོན་མོངས་སྐྱེ་གི་རེད་གསུང་གི་ཡོད་རེད་བ། ཡིན་དུས་ག་ལ་ཡུལ་ཉེ་བ་ཡོད་པ་ཡིན་ན་ཡང་ཡུལ་ལ་ཕར་ཅིག་སྒྲོ་བཏགས་མ་བཏགས། རེད་བ། ཉོན་མོངས་མ་སྐྱེས་པ་བྱེད་དགོས་རེད། ཉོན་མོངས་དབང་དུ་མི་འགྲོ་བ་རང་དབང་དང་བྱེད་དགོས་རེད། དེ་ནས་སྐད་ཆ་བཤད་པའི་སྐབས་ལ་ཚིག་རྩུབ་མ་ཡིན་པ་ལེགས་པར་སྨྲ་བར་འདོད་དོ། ད་སྐད་ཆ་བཤད་པའི་སྐབས་ལ་ཚིག་རྩུབ་བཤད་ཀྱི་མེད། ཕ་རོལ་པོ་ལ་དཔེ་འཇམ་པོ། ཕ་རོལ་པོ་ལ་བདེན་པ། རེད་བ། དེ་འདྲས་ཀྱི་སྐད་ཆ་ཡང་དག་པ་བཤད་ཡ་དེ་ད་འདོད་པ་བྱེད་དགོས་རེད། ཁྱེད་རང་གིས་སྒྲུབ་དགོས་རེད། འདོད་པ་བྱེད་པའམ་ཁྱེད་རང་གིས་སྐད་ཆ་ག་རེ་བཤད་ན་ཡང་ལེགས་པ་ཡང་དག་པ་ཤ་སྟག་བཤད་དགོས་རེད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ཡོད་རེད་བ། དེའི་ལྡོག་ཕྱོགས་ཀྱི་ད་ཚིག་བཟང་པོ་ཤ་སྟག་བསྟེན་དགོས་ཀྱི་རེད་ཟེར་གྱི། འོ་ད་དེ་བར་དུ། རང་དབང་ལེགས་པར་སྨྲ་བར་མཛོད། ད་དེ་འདྲས་བྱེད་དགོས་ཀྱི་རེད། ད་དེ་མ་གིའི་བཤེས་སྤྲིང་ནང་ལ་ཏག་ཏག་ཡོད་རེད་བ། མི་གཙང་ལྟ་བུ་ཚིག་དོར་དགོས་རེད། མེ་ཏོག་ལྟ་བུ་ཚིག་བསྟེན་དགོས་རེད། སྦྲང་རྩི་ལྟ་བུ་ཚིག་བསྟེན་དགོས་རེད། བཤེས་སྤྲིང་ནང་གསུངས་བཞག་པ་དེ་གཅིག་པ་བྱས། ད་དེ་ནས་དྲི་བ། ང་ཚོས་ཁ་སང་བཀའ་མོལ་བྱུང་བ་ནང་བཞིན་ཆང་འཐུང་བའི་རྣམ་སྨིན་གྱི་འབྲས་བུ་ངན་སོང་ཡིན་པ་ལུང་ལ་བརྟེན་ནས་སྒྲུབ་ཐུབ་དགོས་ཀྱང་དེ་ཆར་ཆང་ཙམ་མ་ཟད་ཐ་མག་དང་བཟི་སྨན་མང་པོ་ཡོད་ཅིང་ཟེར། ལུང་ནང་ལ་དེའི་སྐོར་མ་གསུངས་པས་དེ་དག་འཐེན་པའམ་ཟ་བ་བསྟེན་ན་ངན་སོང་ལ་སྐྱེ་བ་ལེན་གྱི་རེད་དམ། རེད་རེད། ད་ང་ཚོ་ཆང་ཟེར་དེ། ད་ཆང་གི་བཀའ་མོལ་དེ་ད་ཡ་གི་ལེའུ་དང་པོ་ནང་ལ་བྱུང་ཡོད་རེད་བ། ལེའུ་དང་པོ་ནང་ལོགས་ལ་ཆང་བཏུང་རྒྱུ་ཡོད་མ་རེད་གསུང་ཡ་དེ་ད་སངས་རྒྱས་རང་གི་ཞལ་ནས་ང་སྟོན་པ་སྨྲ་བ་ཡིན་ན་ཆང་གི་ཟིལ་པ་ཙམ་ཡང་བཏུང་མི་བྱ་ཟེར་ནས་ད་ཆང་རྦད་དེ་བཀག་ཚར་བ། སྤྱིར་བཏང་ཁོ་རང་བཅོམ་ལྡན་འདས་སྟོན་པ་སྨྲ་མཁན་ཅིག་ཡིན་ན་ཆང་བཏུང་རྒྱུ་ཡོད་མ་རེད་གསུངས་ཚར་བ་ཡ། དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཡིན་ན་ཨ་ཅང་ཅང་ཆང་སྤང་ཡ་དེ་དང་པོ་ཁོ་རང་ཆང་བཀག་ཚར་བ། ད་དེ་ཉེས་དམིགས་ཆེན་པོ་ཡོད་པ་དང་དེ་ཡི་འབྲས་བུ་དམྱལ་བ་ལ་སྐྱེ་གི་རེད་ཟེར་ཡ་དེ་ངན་སོང་ལ་སྐྱེ་གི་རེད་ཟེར་ཡ་དེ་ད། མདོ་གི་ལུང་འདི་འདྲའི་དྲངས་ཡ་འདུག་བ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་སོང་། ལེའུ་དང་པོ་ནང་ལ་ཆང་བཏུང་ན་ངན་སོང་ལ་སྐྱེ་གི་ཡོད་པ། ཆང་སྤོང་བ་དེ་བདེ་འགྲོ་ཐོབ་པའི་རྒྱུ་ཡིན་པ། མངོན་མཐོ་སྒྲུབ་པའི་མངོན་མཐོ་གི་ད་གོ་འཕང་སྒྲུབ་པའི་རྒྱུ་16་གསུངས་འདུག་བ། ངན་སོང་སྐྱེ་ཡ་རྒྱུ་16་གསུངས་པ་རེད་བ། འོ་ད་དེ་བྱས། དེ་ནས་དེའི་སྐབས་ལ་ཡང་ད་དེང་སང་གི་དུས་ཚོད་འདི་ལ་ཡང་ཐ་མག་ཟེར་ཡ་དང་ད་དེ་འདྲ་ཡོང་གི་རེད་བ། ཁ་ལ་ཡང་ཐ་མག་ཟེར་ཡ་བཟོ་རེ་དང་། འོ། ཐ་མག་ཟེར་ཡ་དང་བཟི་སྨན་འདྲ་བོ་ད་དེ་འདྲས་ད་དེང་སང་གི་འཕྲུལ་ཆས་ལ་བརྟེན་ནས་བཟི་སྨན་དེ་འདྲས་མི་འཐོམ་སང་ཡ་བཟོ་རེ་རེད་བ། འཐོམ་སང་ཟེར་ག་རེ་ཟེར་བ། མི་འཐོམ་གྱི་བཟོ་ཡ་བཟོ་རེ་རེད་བ། དྲན་པ་བརླག་ཡ་ཟེར་ཡ་བཟོ་རེ། ད་དེ་ཚོ་སངས་རྒྱས་རང་གིས་བཤད་ཆོག་པའི་སྐབས་ལ་དེ་འདྲས་ཐ་མག་བཏུང་མཁན་དེ་འདྲས་ཡོད་ཟེར་མ་རེད། དེ་དར་ཡོད་ཟེར་མ་རེད། དེ་ག་ལ་ཐ་མག་ཟེར་ཡ་དེ་གོ་མ་སོང་རེད་བ། ཁ་ཐ་མག་ཟེར་ཡ་བཟོ་རེ། འོ་ད་དེ་རྗེས་རྗེས་ལ་བྱུང་རྒྱུ་ཡིན་ས་ཡོད་ད། རྗེས་ལ་ཐ་མག་བྱུང་ཡག་གི་རྒྱུ་བྱེད་རོ། ཐ་མག་བྱུང་ཡག་གི་རྒྱུ་དེ་དེ་ནས་ཅིག་ད་རྒྱལ་བ་ལྔ་པ་ཆེན་པོ་གི་གསུང་གསེར་ཏོག་རྣམ་རྒྱལ་ཟེར་ར་ཅིག་འདུལ་བའི་སྐོར་གསུངས་བཞག་པ་དེའི་ནང་ལ་བྱས་ན་ཐ་མག་བྱུང་ཡག་རྒྱུ་དེ་ད་རྦད་དེ་ཅིག་བཤད་ཀྱི་ཡོད་རེད་རོ། ད་དེ་ཞིབ་ཕྲ་དྲན་གྱི་མི་འདུག་ད་དེ་རྗེས་རྗེས་ལ་ཡིན་གྱི་རེད། ཐ་མག་དང་ཅིག་ཡོད་རོ། བཟི་སྨན་ཟེར་ཡ་དང་དེ་ཚོ་ད་འཕྲུལ་ཆས་ཡར་རྒྱས་ཕྱིན་པའི་དབང་གིས་འདྲ་མ་འདྲ་བཟོས་བྱས་ནས་དེ་རིགས་བེད་སྤྱོད་བཏང་ཡོང་དུས་དེ་ནས་མི་འཐོམ་འགྲོ་ཡ་དེ་འདྲས་ཡོང་གི་ཡོད་རེད་བ། ད་དེ་ཚོ་གི་བཟའ་བཏུང་བྱས་པ་ལ་བརྟེན་ནས་ངན་སོང་སྐྱེ་གི་རེད་པས་གསུངས་རེད་བ། ད་དེ་ཕལ་ཆེར་ད་ཉེན་ཁ་རེད་རེད་བ། ཐ་མག་བཏུང་བ་ཡིན་ན། བོད་ཀྱི་ཐ་མག་དེ་རྒྱུ་ཁོ་རང་པའི་སྨོན་ལམ་ལོག་པ་ཅིག་གིས་གྲུབ་རྒྱུ་རེད་ཤག་རྒྱུ་དེ། ཐ་མག་གི་ཐ་མག་བཟོ་ཡ་རྒྱུ་སྦྱོར་བ། ཐ་མག་བཟོ་ཡ་གི་རྒྱུ་དེ་དང་པོ་ཐོག་མ་ཡ་གྲུབ་ཡོང་དུས་ག་ལ་དེ་མི་ད་ཅིག་གི་མི་ཡིན་ན་ག་རེ་ཡིན་ནའི་སྨོན་ལམ་ལོག་པ་ཞིག་བརྒྱབ་ནས་གྲུབ་རྒྱུ་ཅིག་རེད་ཤག་དེ་ཡིན་དུས་ད་དེ་བཏུང་བས་ན་དེ་ནས་ངན་སོང་སྐྱེ་གི་ཡོད་རེད་ད། ངན་སོང་སྐྱེས་ན་ག་བ་སྐྱེ་གི་ཧ་གོ་མ་སོང་ད། ངན་སོང་སྐྱེ་ཡག་གི་རྒྱུ་ཅིག་ཡིན་གྱི་བསམ་གྱི་འདུག་རེད་བ། ད་གནས་སྐབས་ཀྱི་ཆ་ནས་ཁོ་ལུས་ལ་གནོད་ཡག་ཅིག་རེད་དོ། དེ་ཡིན་དུས་ད་ལུས་ལ་གནོད་ཡག་གི་རིགས་ཡིན་ཙང་རང་གི་ལུས་ལ་གནོད་པ་བྱས་པ་ཡིན་ཙང་ད་དེ་མི་དགེ་བ་ཅིག་ཆགས་བསྡད་ཡོད་རེད། རེད་བ། ཡིན་དུས་ག་ལ་ངན་སོང་སྐྱེ་ཡག་མ་གཏོགས་འགྲོ་ས་མི་འདུག་ལུས་ལ་གནོད་ཀྱི་ཡོད་རེད་བ། ཐ་མག་གིས་ལུས་ལ་གནོད་ཀྱི་ཡོད་རེད་ཡོད་མ་རེད་ཡ། རེད་བ། མཆིན་པ་ཟས་ཤག་ཟེར་དེ་རེད། གློ་བ་ཟས་ཤག་ཟེར་མཁན་བཟོ་རེད། དེ་རེད་ཡོང་གི་འདུག་ད་རང་གི་ལུས་ཀྱི་སྙིང་པོ་འདྲ་པོ་དེ་གློ་བ་དང་མཆིན་པ་དང་ད་སྙིང་དང་དེ་ཚོ་མ་རེད། ནང་ལོགས་ཀྱི་གློ་བ་དང་མཆིན་པ་དང་སྙིང་དང་ད་དེ་ཚོ་ལ་གནོད་འཚེ་ཅིག་བཏང་ཡོང་མཁན་གྱི་རྫས་ཅིག་ཡིན་ཙང་ད་དེ་སྡུག་ཅག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ལོངས་སྤྱད་མཁན་དེ་སོ་སོ་ལ་གནོད་པ་བྱེད་མཁན་གྱི་རྐྱེན་ཅིག་རང་གིས་ལོངས་སྤྱད་པ་ཡིན་དུས། སྡིག་པ་ཞིག་བསགས་ཀྱི་ཡོད་ས་རེད། རེད་བ། ད་དེ་ཞིབ་ཕྲ་ངས་ཤེས་མ་རེད། ད་དེ་ཚོ་ཐ་མག་ཟེར་སྐོར་དེ་ཚོ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཅང་ཡོད་ས་མ་རེད། དེ་གཞུང་དེ་ཚོ་ནང་ལ་མི་འདུག་བ། ད་རྗེས་ལ་བྱུང་བསྡད་པ་ཅིག་རེད། ད་སྡིག་པ་ཅིག་ཡོད་ཀྱི་རེད། ལུས་ལ་གནོད་པ་སྐྱེལ་བའི་དབང་གིས། ལུས་ལ་གནོད་པའི་གི་ཆ་ཅིག་ལོངས་སྤྱད་པ་རེད། ཡིན་དུས་ད་དེ་ཚོ་ངན་སོང་སྐྱེ་ཡག་གི་རྒྱུ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། རེད་བ། དཔེར་ན་ཆང་བཏུངས་པ་ཡིན་ན་རང་གི་ད་ཅིག་གི་ཆང་བཏུངས་པའི་གི་རྒྱུ་མཚན་བྱེད་ལས་དེ་ག་རེད། ཆང་དེ་རང་གི་སེམས་མ་ཞི་བ་བྱེད་ཀྱི་ཡོད་རེད་བ། མ་ཞི་བ་གནས་མ་བཅུག་པ་བྱེད་ཀྱི་ཡོད་རེད་བ། དེའི་དབང་གིས་ལས་བསགས་ཡོང་གི་རེད་བ། རེད་བ། དེ་འདྲ་ཡིན་ཙང་ད་ཐ་མག་བཏུང་ཡ་དང་དེ་ཚོ་གི་ལས་ངན་པ་ད་ཅིག་གི་དེའི་ཆ་ནས་རྒྱག་རེས་རྒྱབ་མཁན་དང་དེ་འདྲ་ད་ཡོད་ཀྱི་མ་རེད་ཅེ། ཡིན་ནའི་གཙོ་བོ་རང་གི་ལུས་ལ་གནོད་པ་བཏང་གི་ཡོད་པ་ཡིན་དུས་དེའི་ཆ་ནས་མི་དགེ་བ་ཅིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་མི་དགེ་བ་ཡིན་ན་ངན་སོང་མ་གཏོགས་འགྲོ་ས་ཡོད་མ་རེད་བ། མི་དགེ་བ་ལས་ངན་སོང་སྐྱེ་གི་རེད། དགེ་བ་ལས་བདེ་འགྲོ་སྐྱེ་གི་ཡོད་རེད། འོ་དེ་འདྲས་ཅིག་མ་གཏོགས་དེའི་སྐོར་དེ་ཞིབ་ཕྲ་ཅིག་ངས་ཡང་ཐག་ཆོད་པ་ཅིག་གཞུང་ནང་ནས་གསལ་པོ་མཐོང་མ་སོང་ལ་ཞུ་ཡ་མེད་རེད་བ། ཡིན་ནའི་སྡིག་པའི་ཆ་ཅིག་ཡིན་གྱི་རེད་བསམ་གྱི་འདུག་རེད་བ། དེ་ཚོ་གི་ངོ་ལོ་རང་གི་ལུས་ལ་གནོད་པ་སྐྱེལ་བ་ཡིན་ཙང་། གནོད་པ་སྐྱེལ་ཡ་དེ་རང་གི་ལུས་དང་གཞན་གྱི་ལུས་གཉིས་འདུག་བ། རེད་བ། རང་གི་ལུས་ལ་ཡང་སོ་སོར་དེ་འདྲས་བྱས་ནས་གནོད་པ་སྐྱེལ་གྱི་ཡོད་རེད་བ། རེད་བ། གནས་སྐབས་ཀྱི་དེ་གི་ཅིག་འཐེན་ཡོང་དུས་ག་རེ་བྱེད་ཀྱི་ན་གང་ཞིག་སྐྱིད་པོ་རེ་ཞིག་བཟོ་གི་ཡོད་ས་རེད་བ། ད་དེ་སྡུག་བསྔལ་གྱི་རང་བཞིན་གཅིག་ལ་བདེ་བའི་རང་བཞིན་བཏགས་ནས་ད་བེད་སྤྱོད་བྱེད་སྟངས་ཁོ་རང་ནོར་འགྲོ་གི་ཡོད་རེད་བ། འོ་དེའི་ཆ་ནས་སྡིག་པའི་ཆ་ཅིག་ཡིན་གྱི་རེད་བསམ་གྱི་འདུག་རེད་བ། འོ་ཐག་ཆོད་མི་ཤེས། ཁོང་ཀླུ་ཡུལ་ལ་ཕེབས་སྐོར་གང་ཡིན་ནམ་ཟེར། ད་ཁོང་ཟེར་དུས་མགོན་པོ་ཀླུ་སྒྲུབ་རེད་བ། མགོན་པོ་ཀླུ་སྒྲུབ་ཟེར་གྱི་རེད་བ། མགོན་པོ་ཀླུ་སྒྲུབ་ཀླུ་ཡུལ་ལ་ཕེབས་དགོས་པའི་རྒྱུ་མཚན་གཅིག་ག་རེ་ཡིན་ལབ་ན། ད་མགོན་པོ་ཀླུ་སྒྲུབ་མ་ཕེབས་གོང་དེ་བ་ཡ། ད་སངས་རྒྱས་ཀྱི་བསྟན་པ་ཐེག་ཆེན་གྱི་བསྟན་པ་ཟེར་ཡ་གི་ད་ཅིག་ག་རེ་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ད་ཐེག་ཆེན་ད་ཅིག་གི་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་ལོགས་ལ་ད་རྗེས་འཇུག་མང་ཤོས་འདྲ་བོ་དེ་ཐེག་པ་དམན་པ་བྱེ་མདོ་གཉིས་བྱེ་བྲག་སྨྲ་བ་ཟེར་དེ་མང་ཤོས་ཆགས་འདུག་བྱེ་བྲག་སྨྲ་བ་ཟེར་བྱེ་བྲག་སྨྲ་བའི་ལྟ་བ་ལ་གནས་དེ་གཉིས་རེད་བ། འོ་ད་འཁོར་ལོ་དང་པོ་ཅིག་གི་བཀའ་དེ་བརྩིས་ནས་ད་ག་རེ་ཟེར་བ་ད་བྱེ་བྲག་སྨྲ་བའི་ལྟ་གྲུབ་འཛིན་དེ་གཉིས་མང་ཤོས་བྱས། ད་མདོ་སྡེ་པ་ཉུང་ཉུང་མ་གཏོགས་མེད། དེ་ལ་ཏོག་ཙམ་ཉུང་ཡོད་ས་རེད། སེམས་ཙམ་པ་དང་དབུ་མ་པ་ཟེར་ཉུང་ཉུང་ཅིག་རེད་དོ། ད་དེ་འདྲའི་བྱས་པའི་སྐབས་ལ་ཡ་ད་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་རེད་བ། སྐུ་མྱ་ངན་ལས་འདས། ད་དེ་ནས་མར་བྱས་ནས་འོ་ད་དགྲ་བཅོམ་པ་བསྟན་པའི་གཏད་རབས་དེ་ཚོ་ཡང་མྱ་ངན་ལས་འདས། དེ་འདྲའི་ཅིག་བྱས་པའི་རྗེས་དེ་བ་མ་དེ་ནས་བྱེ་བྲག་སྨྲ་བའི་གི་གཞུང་དེ་འཛིན་མཁན་གཞུང་འཛིན་མཁན་གྱི་གཞུང་འཛིན་པ་དེ་ཚོ་མང་པོ་ཞེ་པོ་ཆགས། དེ་ནས་ཐེག་པ་ཆེན་པོའི་ཆོས་འཛིན་མཁན་དེ་ཉུང་ཉུང་ཆགས། ཉུང་ཉུང་ཆགས་ཡོང་དུས་ཐེག་ཆེན་གྱི་ཆོས་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་མཁན་དེ་མང་པོ་རེ་ཆགས། དེ་འདྲ་ཡིན་ཙང་ཐེག་དམན་ཆོས་ཐེག་ཆེན་གྱི་ཆོས་དེ་དཔེ་ཉམས་རྒུད་ཆགས་རེད། ད་ཐེག་པ་ཆེན་པོའི་ཆོས་ཉམས་རྒུད་ཆགས་ཡོང་དུས་ག་ལ་འཛམ་བུ་གླིང་དེ་ནང་ལ་ཡང་ཐེག་ཆེན་གྱི་ཆོས་དེ་ཚོ་ཡང་གནས་པས་ན་ད་དེ་ལ་ཡང་འགལ་རྐྱེན་བྱེད་ཡག་གི་ཉེན་ཁ་ཡོད་པ་ཡིན་དུས་དེ་ནས། ཐེག་ཆེན་གྱི་ཆོས་ལ་ཡང་དད་པ་ཡོད་པ་དང་མོས་པ་ཡོད་དེ་ཉིད་ལྷ་ཡུལ་ནས་ལྷ་ནས་ཡར་གདན་འདྲེན་ཞུས། ལྷ་དེ་ཚོ་ཡར་གདན་འདྲེན་ཞུས། ཀླུ་ཡུལ་ནས་མར་གདན་འདྲེན་ཞུས། འོ་དེ་འདྲས་བྱས་ནས་སངས་རྒྱས་ཀྱི་ཐེག་ཆེན་གྱི་ཆོས་གཞུང་དེ་ཚོ་འཛམ་བུ་གླིང་གནས་ཡག་ལ་འགལ་རྐྱེན་ཡོད་པ་ཡིན་དུས་དེ་འདྲས་ཞིག་གདན་འདྲེན་ཞུས་པའི་ལོ་རྒྱུས་འདུག་དེ་འདྲས་ཡིན་ཙང་ཀླུ་ཡུལ་ལ་ཡང་དེ་འདྲས་སངས་རྒྱས་ཀྱི་བཀའ་ཤེར་ཕྱིན་གྱི་མདོ་དེ་ཚོ་ད་བརྒྱད་སྟོང་པ་ལ་སོགས་པའི་གི་ཤེར་ཕྱིན་གྱི་མདོ་དེ་ཚོ་ཀླུ་ཡུལ་ལ་མར་གདན་འདྲེན་ཞུས་བྱས་ནས་བཞུགས་བསྡད་པའི་སྐབས་ཁེལ་ཡོང་དུས་དེ་ནས་མགོན་པོ་ཀླུ་སྒྲུབ་ད་ཕེབས་པའི་སྐབས་ལ། རེད་བ། མགོན་པོ་ཀླུ་སྒྲུབ་ཕེབས། ནཱ་ལེནྡྲ་ལ་ཕེབས། ནཱ་ལེནྡྲ་གི་སློབ་དཔོན་མཛད། འོ་ད་གྲུབ་མཐའ་རེད། གྲུབ་མཐའ་ལ་མཁས་པ་ཆེན་པོ་ཆགས་ཚར་བའི་རྗེས་ལ་དེ་ནས་ད་ཐེག་པ་ཆེན་པོ་གི་གཞུང་དེ་ཚོ་སངས་རྒྱས་བཀའ་ཡིན་པ་སྒྲུབ་དགོས་ཀྱི་ཡོད་རེད། རེད་བ། སངས་རྒྱས་བཀའ་ཡིན་པ་སྒྲུབ་ཡོང་དུས་ཐེག་པ་ཆེན་པོ་གཞུང་དེ་ཚོ་དགོས་ཀྱི་ཡོད་པ་ཡིན་དུས་དེ་ནས་མར་ཀླུ་ཡུལ་ལ་ཕལ་ཆེར་དེ། སངས་རྒྱས་ཀྱི་ཐེག་ཆེན་གྱི་གཞུང་ད་ལེགས་སྦྱར་གྱི་གཞུང་ད་ལྟ་མར་ཀླུ་ཡུལ་ལ་གདན་འདྲེན་ཞུས་བསྡད་པ་དེ་ལན་འགའ་ཕེབས་ཡིན་ས་རེད། ལན་འགའ། ད་ང་ཚོ་ཡིན་ན། ཁྱེད་རང་ཚོ་མར་ཁྱེར་ཚར་ད་ང་ལ་དགོས་ཟེར་མར་ད་ལན་འགའ་ཕེབས་ཡིན་ས་རེད། ལན་འགའ་ཕེབས་ཡོང་དུས་ད་ཀླུ་ཡུལ་གྱི་ཀླུ་རྣམས་ཀྱིས་བཅོམ་ལྡན་འདས་ག་རེ་ཟེར་གུ་རུ། གུ་རུ་མ་རེད་བ། མགོན་པོ་ཀླུ་སྒྲུབ་ལ་ཡང་བརྒྱད་སྟོང་པ་དེ་ཚོ་ཡང་གནང་བའི་ལོ་རྒྱུས་ཡོད་རེད་བ། ད་ཀླུ་ཡུལ་ནས་གདན་འདྲེན་ཞུས་རེད་ཟེར་དགོས་ར་མགོན་པོ་ཀླུ་སྒྲུབ་ཀྱིས། འོ་དེའི་ཆ་ནས་མགོན་པོ་ཀླུ་སྒྲུབ་མར་ཕེབས་དགོས་པའི་རྒྱུ་མཚན་གཅིག་དེ་རེད། ཤེར་ཕྱིན་གྱི་གཞུང་དེ་ཚོ་གླེང་དགོས་ཀྱི་ཡོད་རེད་བ། ད་མགོན་པོ་ཀླུ་སྒྲུབ་ནཱ་ལེནྡྲ་གི་སློབ་དཔོན་མཛད་བཞུགས་པའི་སྐབས་ལ་དེ་མཇལ་ཡ་མེད་ཟེར། ད་གང་ལྟར་ཐེག་ཆེན་གྱི་གཞུང་ད་ལྟ་བརྒྱད་སྟོང་པ་ལ་སོགས་པ་དེ་ཚོ་མཇལ་ཡ་མེད་ཟེར། ད་དེའི་སྐབས་ལ་དཔེ་ཉམས་ཡོད་ཟེར། དེ་ནས་ཉམས་པ་སོར་ཆུད་བྱེད་ཡ་ཆེད་དུ་དེ་ནས་མགོན་པོ་ཀླུ་སྒྲུབ་ཕེབས་ནས་ཤེར་ཕྱིན་གྱི་གཞུང་དེ་ཚོ་ཡར་གདན་འདྲེན་ཞུས་རེད་བ། ད་ལྷ་ཡུལ་ནས་མར་གདན་འདྲེན་ག་འདྲ་ཞུས་མིན་ཧ་གོ་མ་སོང་རེད་བ། ལྷ་ཡུལ་ལ་ཡར་བསྣམས་པ་རེད་ཟེར་གྱི་ཡོད་རེད། ཀླུ་ཡུལ་ལ་མར་བསྣམས་པ་རེད་ཟེར་གྱི་ཡོད་རེད། ད་དེ་ལྷ་ཡུལ་ནས་ག་འདྲ་ཧ་གོ་མ་སོང་། ཀླུ་ཡུལ་ནས་བརྒྱད་སྟོང་པ་གདན་འདྲེན་ཞུས་པ་རེད་ཟེར་ཅིག་ང་ཚོ་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད་བ། འོ་ད་དེ་གི་ཆ་ནས་ད་ཀླུ་ཡུལ་ལ་མར་ཕེབས་ནས་ཕེབས་དགོས་པའི་རྒྱུ་མཚན་དེ་རེད། རེད་བ། འོ་དེ་འདྲའི་ཆ་ནས་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་མཚན་ལ་ཀླུ་སྒྲུབ་ཟེར་ཐོགས་འགྲོ་ཡ་དེ་འདྲ་རེད། ཀླུ་སྒྲུབ་ཟེར་ཡ་དེ་ཀླུ་ཡུལ་ལ་ཕེབས། ཀླུ་ཡུལ་གྱི་གདུལ་བྱ་རྣམས་ལ་ཡང་ཆོས་གསུངས། དེ་ནས་ཆོས་གསུངས་པ་ལ་བརྟེན་ནས་དེ་ནས་གཅིག་གི་འབུལ་བ་འདྲ་བོ་དེ་ད་བརྒྱད་སྟོང་པ་ཕུལ་རེད་ད། དེ་འདྲ་རེད་ད། དེ་འདྲ་མ་གཏོགས་མི་ཚེའང་ལོ་རྒྱུས་ཞིབ་ཕྲ་བོ་ཞིག་མེད་ད། འོ་དེ་འདྲ་རེད། དོན་དག་ངོ་མ་དེ་རེད།